ཕོ་སྲང་29ནས་ཐུར་དུ་ཚུན་11སམ་མདུན་སྲང་གཉིས་པ་ནས་གཡས་གཡོན་དུ་ཚུན་2ཀྱིས་བསལ་ཡོད། མདུན་སྲང་གཉིས་པ་དེ་མདོ་རུ་གི་རྩེ་ལ་ཡོད་པའི་ཆ་ནས་དེ་ནས་ཕོ་སྲང་30ཐམ་པ་དེ་ཡང་མདོ་རུ་གི་གཡས་ཟུར་གི་ཟུར་ལ་ཡོད་རེད། དེ་ནས་ཕན་ཡོན་ཡིན་ཟིག་གི་གྲོད་ཁོག་སྦུག་ལ་ན་བ་དང་། ཕོ་རླུང་གྱེན་དུ་ལོག་སྟེ་ཕོ་བ་ཁེངས་པ། ད་ཕོ་འདི་ནས་ཡར་ཅིག་ག་ལ་དགོས་རླུང་ཡར་ལོག་ནས་ཕོ་བ་ཁ་ཐུག་ལ་དཔེ་ཤུགས་ཆེན་པོ་བརྫངས་བསྡད་པ་དེའི་རིགས། དེ་ནས་གསུས་པར་ཆུ་བསགས་པ་བཅས། ཕོ་མཆིན་གྱི་བྱེད་ལས་ཉམས་པ། ཕོ་མཚན་ཉམས་པ། ཟླ་མཚན་མི་སྙོམས་པ། མངལ་ནད་ཁྲག་སྐྱུག་པ། སྐེད་པ་སྒྱེར་གི་མི་ནུས་པ་སོགས་ལ་ཕན། དེ་ནས་ལག་ཐབས་ཡིན་ཟིག་གི་ཁབ་རྩེ་གཙོ་བོ་ལི་ཀོ་ཚེག་3ནས་ལི་ཀོ་ཚེག་5བར་བཙགས་པ་བཅས། མེ་བཙའ་5ནས་7བར་བསྲེག་པའམ་སྐྲ་ཁང་གི་དུས་ཡུན་སྐར་མ་10ནས་20བར་གསོ་བ་བྱེད། དེ་ནས་ཁབ་བཙགས་དུས་འཕར་རྩ་ཡོད་ནས་བཙགས་དགོས། ད་རྒྱུ་མཚན་གྱིས་ནི་འདི་ལ་ཡང་འཕར་རྩ་ཡོང་གི་ཡོད་ར། དེ་བཞིན་དུ་ཡིན་གཅིག་མིན་གཅིག་འཕར་རྩའི་སྒང་ལ་མ་ཁེལ་བྱས་ནས་ར་གི་བཙགས་དགོས་རེད། དེ་ནས་ཁ་རྩང་གཅིག་དང་པོ་གཅིག་ཞུ་ཡིན་བསམ་སོང་། ང་ཚོ་ཁབ་བཙགས་དུས་ག་དུས་ཡིན་ན་ཁྲག་རྩ་ཡོད་ན་ཡིན་གཅིག་མིན་གཅིག་ཁྲག་རྩ་འཕར་རྩ་ཡིན་ན་འདྲ། མདུད་རྩ་ཡིན་ན་འདྲ། ཡིན་གཅིག་མིན་གཅིག་ཕར་སེན་མོ་གི་ཕར་བལྟས་ནས་ར་གི་མེ་བཙའ་དེ་ཟུར་ནས་མར་རྩ་ཁོ་རང་གི་སྒང་མིན་པ་བྱས་ནས་ཟུར་ནས་མར་བཙགས་དགོས་རེད། ཡིན་བཞིན་དུ་ཁྲག་རྩ་འགོ་བཏགས་ན་ལམ་སང་ཁྲག་ཐོན་ཡ་དེ་རིགས་ཉེན་ཁ་ཡོད་ར། འོ་དེ་བྱེད་དུས་དེ་གང་ཐུབ་ཐུབ་ཀྱི་ཡིན་གཅིག་མིན་གཅིག་ཁྲག་རྩ་རིགས་ལ་གཡོལ་དགོས་ཀྱི་ཡོད་རེད། དེ་ནས་ཕོ་སྲང་31ནས་ཕོ་སྲང་31གི་གསང་གནས་ཡིན་ཟིག་གི་ལུས་མདུན་ཕྱོགས་སྐྱུ་རུ་རྩེ་ནས་ཐུར་དུ་ཚུན་4སའམ་པུས་ཚིགས་ཕྱི་ངོས་ནས་གྱེན་དུ་ཚུན་12ཀྱིས་བསལ་ཡོད། ད་ང་ཚོའི་ནམ་རྒྱུན་ཟིག་འདིའི་གསང་དེ་གཏན་འབེབས་བྱས་པའི་དཔྱད་བཟང་པོ་ཡོད་རེད། དེ་ནས་དམིགས་བསལ་གྱི་གཏན་འཁེལ་ཙམ་མ་འོ་དུས་དེ་རིང་ཡར་མར་ཚད་ཡ་དེ་རེད་དེ་དཔྱད་བཟང་པོ་ཡོད་རེད། དེ་ལས་ཡིན་ནའང་ད་ལན་འདིའི་ནང་ནས་ལྟད་མོ་ནང་ནས་དཔེ་གསལ་པོ་ཡོང་གི་འདུག་ཨ། མདུན་གྱི་མདོ་རུ་གི་མི་ཞབས་ནས་ཁ་ཐུག་གི་ཕ་གི་བརླ་གི་ཕྱི་ཟུར་ལ་ཡོད་རེད་ལ་ཡོད་དེ་དཔེ་གནད་འགག་ཆེན་པོ་རེད་བསམ་གི་འདུག་ང་ཚོ་ནམ་རྒྱུན་ཟིག་འདི་ལ་ཡིན་ཟིག་གི་ལྟས་ཟིག་ཚུན་ཚོད་དེ་འཇལ་སྟངས་དེ་ང་ཚོ་སྤྱིའི་ལྟ་ཟིག་གི་སྒང་ནས་མར་འདི་ནས་མར་འཇལ་བསྡད་ཡ་དང་དེའི་རིགས་དེ་དཔྱད་བཟང་པོ་ཡོང་རེད། ཁོང་གི་དེའི་བརྩི་སྟངས་དེ་དཔེ་ཡག་པོ་འདུག་དེ་ཡིན་གཅིག་མིན་གཅིག་ངས་ཡག་པོ་ངེས་བདེ་བོ་འདུག་ཨ། དེ་བྱས། དེ་ནས་ད་ཕན་ནུས་ཡིན་ཟིག་གི་སྐེད་པ་ན་ནས་རྐང་པ་སྦྲུལ་ལ་བཟོད་མི་ཐུབ་པ། པུས་མོ་སྐྲང་ཞིང་ཞབས་སྦྲུལ་དུ་གྱུར་པ། དཔྱི་མིག་གཟེར་ནས་རྐང་པ་བརྐྱང་བསྐུམ་མི་ནུས་པ་སོགས་ལ་ཕན། ད་དེ་མང་ཆེ་ང་ཚོ་དཔྱི་མིག་དང་འབྲེལ་བ་གི་ན་ཚ་ལ་ཁོ་རང་གནད་ཁོ་རང་ད་ག་རང་ཡོད་ར། ད་སྤྱིར་བཏང་ད་ཕོ་བ་གི་ན་ཚ་ལ་ཕན་གི་རེད། དེ་ཡིན་ན་ཕོ་བ་ལ་གི་ཕན་ཡག་གི་གསང་གཞན་པ་དཔེ་མང་པོ་ཡོད་ར། དེ་བཞིན་དུ་ཁོ་རང་འདི་ཡིན་ཟིག་གི་རང་ཉིད་ཀྱི་གསང་ན་ཚ་ལ་ཕན་གི་ཡོད་པ་བྱས། བེད་སྤྱོད་གཏང་གི་ཡོད་པ་བྱས། དེ་ནས་ལག་ཐབས་ཡིན་ཟིག་གི་ཁབ་རྩེ་གཙོ་བོ་ལི་ཀོ་ཚེག་6ནས་1བར་བཙགས་པ། མེ་བཙའ་3ནས་5བར་བསྲེག་པའམ་ད་དེ་གཅིག་པ་རེད་འདུག་དེ་ནས་གསང་དོན་དང་གསང་ལྡན་ཡིན་ཟིག་གི་རྩ་ཆེན་སོགས་ལ་རྩ་ཕྲན་གསང་བ་དང་རླུང་རྒྱུ་ཞིང་གྲང་བ་སེལ་བར་བྱེད། ད་གྲང་བ་གི་ན་ཚ་དེའི་རིགས་ལ་ཕན་གི་འདུག་དེ་དང་ཡིན་ཟིག་གི་མཁྲིས་སྲང་30ཐམ་པ་དང་31། ཕོ་སྲང་36། སྒང་སྲང་36བཅས་བསྡེབས་པས་རྐང་བ་སྦྲུལ་ཅིང་གཞལ་བ་ལ་ཕན། ད་འདི་ལ་ཡིན་ཟིག་གི་འདིའི་མཁྲིས་སྲང་འདི་30དང་31ལས་བསྡེབས་འདུག་རྒྱུ་མཚན་ག་རེ་བྱས་ནས་རེད། རྐང་བ་སྦྲུལ་ཡ་དང་རྐང་པ་ཞབས་སྦྲུལ་དུ་གྱུར་པ་ལ་ཕན་གི་འདུག་མཁྲིས་སྲང་30དེ་ག་བ་ཡོད་རེད་ལབ་ང་ཚོ་དཔྱི་མིག་ནང་ལ་ཡོད་རེད། དཔྱི་མིག་ཡིན་དུས་ཁོ་རང་གི་རང་ནུས་རང་གི་ཕན་ཡོན་ཡིན་པ་བྱས། དེ་ནས་མཁྲིས་སྲང་31དེ་ཡིན་ཟིག་གི་འདི་རེད། ང་ཚོ་གོང་མོ་དཀར་ལ་ལ་ཡི་ཕྱི་སི་སག་ལབ་གི་ཨ། མེ་བཙའ་གི་ལེའུ་ལ། གོང་མོ་གི་དཀར་ལ་ལ་ཡི་ཕྱི་སི་སག་ལབ་ཡ་དེ། ད་ག་རང་བྱས་ནས་ར་གང་ལྟར། ང་ཚོ་རྐང་པ་གི་ཤུགས་རྒྱབ་ནས་གཙོ་བོ་གི་ཤ་སྒྲིམ་དང་རྒྱུས་པ་དེ་ང་ཚོ་འདི་རེད། རྐང་པ་གི་ཕྱི་ཟུར་གི་མཁྲིས་རྩ་རྒྱུ་ཡ་གི་དེའི་ཤ་སྒྲིམ་དེ་རེད། རྒྱུས་པ་དེ་རེད། དེ་བཞིན་དུ་རྐང་པ་གི་ཤུགས་ག་ཚད་རྒྱག་དགོས་ན་ཁོ་ལ་ཡོང་དུས་ཁོའི་ཤ་སྒྲིམ་དང་རྒྱུས་པ་གི་བྱེད་ལས་ཉམས་སོང་ན་ད་རྐང་པ་ལ་ཤུགས་མེད་པ་ལ་སོགས་པ་གི་ཆགས་འགྲོ་གི་ཡོད་ར། དེ་བཞིན་དུ་ཁོ་རང་གི་བྱེད་ལས་ཡ་ར་སྙོམས་ཡ་དང་ཁོ་རང་གི་བྱེད་ལས་ཡ་ར་བསྐྱར་གསོ་ཡོང་ཡ་གི་ཏག་ཏག་དོན་དག་གི་ཁོ་རང་ལ་རྩ་བ་ནས་ར་གི། འདི་ཅི་ཡོང་ན་སྨན་བཅོས་གསོ་བཅོས་ཅི་ཡོང་ན་ལམ་སང་ཡར་རྐང་པ་དེར་ཕན་གི་རེད། དེ་ནས་ཕོ་སྲང་36དེ་ཡིན་པ་བྱས། དེ་ནས་སྒང་སྲང་36། ད་འདི་མཁྲིས་སྲང་དང་སྒང་སྲང་གཉིས་ཀ་འགྲོ་ཡ་མ་རེད། ཁ་ཡ་མ་རེད། དེ་བཞིན་དུ་ང་ཚོས་ཁ་སང་སྔོན་མ་ཐེངས་མ་ཁ་ཤས་ང་ཚོ་ལབ་རྒྱུ་དེ་བྱུང་བ་རེད། ང་ཚོའི་འཕོངས་མགོ་རྒྱབ་ཀྱི་གཉེར་མ་གི་དཀྱིལ་དེ་ག་རང་ལ་སྒང་སྲང་36དེ་ཡོད། འོ་དེ་བྱས་ནས་ར་གི་རྐང་པ་ལ་ཕན་དགོས་ཡ་གི་རྒྱུ་མཚན་ཁོ་རང་ཚོའི་གནས་དང་དེ་ལ་ཁེ་གི་གནས་གཅིག་པ་ཁེ་གི་ཡོད་པའི་རྒྱུ་མཚན་བྱས། དེ་དེ་མ་ཚད་ཀྱི་རྩ་རྒྱུད་འགྲོ་ས་གི་རྩ་ལམ་གཙོ་བོ་དེ་ཁེ་གི་ཡོད་ར། དེ་ནས་ད་ཕོ་སྲང་32། ད་འདིའི་རིགས་དེ་ནམ་རྒྱུན་ཤུགས་ཆེན་པོ་རང་བེད་སྤྱོད་གཏོང་གི་མ་རེད། དང་ད་ཅི་རྒྱུ་སྨད་ཀྱི་སྲང་གི་29དེ་མ་གཏོགས་གཞན་པ་ཚོ་ཤུགས་ཆེན་པོ་རང་འགྲེལ་བཤད་རྒྱག་གི་མ་རེད། དེ་ནས་ཕོ་སྲང་32ཡིན་ཙི་གི་ལུས་མདུན་ཕྱོགས་ཀྱི་ཕྱི་ཟུར་པུས་ཚིགས་ཕྱི་ངོས་ནས་གྱེན་དུ་ཚུན་6གི་སར་ཡོད། ད་ཅི་འདི་བྱས་སོང་ང་། ང་ཚོ་འདི་པུས་མོ་ལྷ་ང་གི་ཕྱི་ལོགས་ཀྱི་སྟེང་ཟུར་ནས་གྱེན་དུ་ཚུན་6གི་སར་སོང་སོང་ང་། འོ་ད་ག་རང་བྱས་ནས་ར་གི་དེ་སྒང་ལ་ཡོད་པ་རེད། ཡོད་པ་བྱས། ད་འདིའི་མིང་ལ་ཡིན་ཙི་གི་ཁོ་རང་གི་མིང་ལ་ག་རེ་ལབ་དགོས་རེད། ང་ཚོ་སྤུ་ཐུ་ལབ་ཙི་ང་ཚོ་ཡུར་བུའམ་རི་བོང་འདྲ་བོ། རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་འདི་ནི་ང་ཚོ་མར་པུས་མོ་གཉིས་ཀ་ཙོག་ནས་བསྡད་སོང་ན། དེའི་བརླ་གི་ཤ་སྒྲོམ་དེ་ང་ཚོ་རི་བོང་འདིར་ནི་ཙོག་ནས་ཉལ་བསྡད་མཁན་འདྲ་བོ་བཟོ་ལྟ་ཡོད་ལབ་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་འུ་ཐུག་ལབ་ནས་མིང་བཏགས་རྒྱུ་རི་བོང་གི་བཏགས་དགོས་ཀྱི་རྒྱུ་མཚན་དེ་རེད། དེ་ནས་ད་ཁོ་རང་གི་དམིགས་བསལ་གྱི་ཕན་ནུས་ཡིན་ཚུལ་གྱི་ད་སྐེད་པ་དང་སྤྱི་གཙུག་ན་ཞིང་གཟེར་བ། པུས་མོ་སྐྲང་ཞིང་སྦྲིད་ལ་བཟོད་མི་ཐུབ་པ། རྐང་དྲི་ཁ་བ། རྐང་པ་བཞའ་བ། གྲོད་ཁོག་སྦོ་བ། གཉན་འབུར་སོགས་ལ་ཕན། ད་འདི་མང་ཆེ་དེ་སྤྱིར་བཏང་ནམ་རྒྱུན་ཚོ་ཁོ་ཚོས་ད་ག་རང་འགྲེལ་བཤད་རྒྱབ་གི་རེད། ད་ང་ཚོ་བརླ་དང་རྐང་པ་གི་ན་ཚ་རིགས་ལ་གཙོ་བོ་བེད་སྤྱོད་གཏང་གི་རེད་ལབ་གི་རེད། ཡིན་ན་ཡང་དེ་ནས་འདི་ཡང་ཁ་ཤས་ཀྱིས་འདི་བྱེད་ཀྱི་འདུག་ང་ཚོ་མི་ཁ་ཤས་ལ་ཡང་འདི་རེད་ན་དཔེ་ཤ་རྒྱགས་པ་ཡོད་པ་མ་ཚད་ཀྱི་དམིགས་བསལ་གྱི་བརླ་དང་དེ་རིགས་དཔེ་ཆེན་པོ་དེ་རིགས་ཡོང་གི་འདུག་དེ་སྐམ་པོ་བཟོ་ཡ་ལ་དེ་ཡང་ཡག་པོ་ཡོད་རེད། དེ་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་འདི་ཕོ་གསུམ་32ནས་ཕར་བཙག་ཚུར་ཡོང་ཞོར་དུ་ཡང་ཡར་འཐེན་ནས་དེ་ནས་ཡང་པགས་པ་བརྒྱུད་ནས་ར་གི་ཡར་བཙག་ན་འགྲིག་གི་ཡོད་རེད། ཕོ་གསུམ་36དང་མཁྲིས་གསུམ31ཁོ་གཉིས་ཀ་མཉམ་དུ་བཙག་ན་འགྲིག་གི་ཡོད་རེད། ད་གལ་ཆེ་ཤོས་དེ་སོ་སོ་གི་ལྟ་ན་འགྲིག་གི་ར། ཡང་འདི་ཡར་བརླ་གི་སྟོད་ལ་ཤ་དེ་ཤུགས་ཆེན་པོ་ཡོད་ན་མཐུག་པོ་ཡོད་ན་ཡར་བཙག་ཡང་མར་པུས་མོ་ཕྱོགས་དང་པུས་མོ་གི་ཟུར་ལ་ཡང་ཤ་རྡོག་རྡོག་དེ་ནས་ལུས་བསྡད་མཁན་ཡོང་གི་འདུག་དེ་ཡིན་ན་མར་འོག་ལ་མར་ཁབ་ཀྱི་རྩེ་དེ་མར་བཙག་ནས་ར་གི་བཙག་ན་འགྲིག་གི་ཡོད་རེད། དང་པོ་ད་ཅི་གྲོད་ཁོག་ལ་ཁབ་བཙག་ནང་བཞིན་བྱས་ནས་ཕར་བཙག་དེ་ནས་ག་ལེ་ག་ལེ་བཙག་སོ་སྐོར་གཅིག་གིས་གཅིག་གིས་དེ་ནས་ནད་པ་ལ་ཁབ་ཚོད་དུ་ཡོང་བཅུག་དེ་ནས་ཡར་འཐེན། པགས་འོག་བར་དུ་འཐེན། པགས་འོག་ལ་འཐེན་ནས་དེ་ནས་ཁབ་ཀྱི་རྩེ་དེ་མར་ཡར་ཕྱི་ལོགས་ལ་མ་བཏོན་པ་བྱས་ནས་ར་གི་ཁབ་ཀྱི་རྩེ་དེ་མར་བཅག་ན་འདྲ་ཡར་ཕྱོགས་ན་འདྲ། དེ་ནས་ཉར་ཚགས་བྱས་ནས་ར་གི་ཤ་སྒྲོམ་གཅིག་པུའི་ནང་ཕར་བཙག་རེད། དེ་ནས་སོར་སྐོར་དེ་ཡར་མང་ཟིག་བྱས་ཡ་ན་ཡང་དེ་མར་སྐམ་པོ་ཆགས་ཡ་ལ་དཔེ་ཡག་པོ་ཕན་གི་རེད། རྫོགས་མཐའི་མཛོད་ཀྱི་ཁབ་རྩེ་ཚོ་ད་གཅིག་པ་རེད། མཚོན་ཀླད་ཀོར་ཚེག་5ནས་མཚོན་1བར་བཙགས་པ། མེ་བཙའ་3ནས་5བར་བསྲེགས་པའམ་དྲོད་ཁང་གི་དུས་ཡུན་སྐར་མ་10ནས་20བར་གསོ་བར་བྱེད། ད་དེའི་སྤྱིར་བཏང་ཟིག་ཁབ་རྒྱག་སྟངས་ད་ག་རང་རེད། ད་འདི་ལ་ཟིག་ཤ་སྒྲོམ་ཤུགས་ཆེན་པོ་ཡོད་ར། རང་སེ་ཟིག་བཙགས་ན་འགྲིག་གི་ཡོད་རེད། ཡིན་ན་ཡང་གཏིང་རིང་པོ་བཙག་དགོས་མ་དགོས་དེ་སོ་སོ་གི་དེའི་ནད་པ་དེ་ལ་ཁབ་ཚོར་དེ་ག་དུས་སླེབས་གི་ཡོད་དེ་ལྟ་དགོས་རེད། ནད་པ་དེ་ལ་ཁབ་མར་བཙག་གི་བཙག་གི་ཁབ་ཚོར་འབེབས་ཡ་ལ་སོགས་པ་གི་ཁབ་ཚོར་སླེབས་ཚར་བའི་གཞུག་ལ་ད་འོང་དེའི་ཤུལ་ནས་ད་དུང་ཕར་བཙག་དགོས་ཡ་དེ་གལ་ཡོད་མ་རེད། རྒྱུ་མཚན་ཡང་ཁབ་ཀྱི་ཚོར་བ་དེ་སླེབས་ཚར་ར། རྩ་ལ་ཐུག་ཚར་ར། དེ་དགོས་མ་རེད། དེ་གི་སོར་སྐོར་བྱས་ནས་བཞག་བཞག་ན་འགྲིག་གི་རེད། སོར་སྐོར་བྱས་ཡར་དེ་ཟིན་ཐེངས་ཡང་ད་ག་རང་སོར་སྐོར་བྱས་ནས་མར་ཁབ་ཚོར་སླེབས་བཅུག་དེ་ད་ག་རང་བྱས་ནས་དེ་ལས་བརྒལ་དགོས་མ་རེད། གལ་ཏེ་ཁབ་ཀྱི་ཚོར་བ་མ་སླེབས་ན་དེ་ནི་མར་བརྟག་དཔྱད་བྱེད་གི་བྱེད་གི་བྱེད་གི་དེ་ཟིག་མར་གང་གཏིང་རིང་པོ་བཙག་དགོས་ན་གལ་ཁྱད་པར་ཡོད་མ་རེད། ཁ་སང་ང་ཚོས་ཐ་མ་གཅིག་ང་ཚོ་སྐད་ཆ་བྱུང་སོང་ཨ། དེ་བཞིན་དུ་གང་ལྟར་ང་ཚོས་ཁབ་བཙག་ཡོང་དུས་ཡན་ལག་གི་སྟེང་ལ་སེམས་ཁྲལ་ཅི་ག་ཡོད་མ་རེད། དཀའ་ངལ་ཅི་ག་ཡོད་མ་རེད། ཉེན་ཁ་ཅི་ག་ཡོད་མ་རེད། ད་ང་ཚོ་གལ་ཆེ་ཤོས་དེ་དབང་པོ་དང་དབང་པོའི་ནང་གི་མིག་མིག་རིལ། མིག་གི་མཐའ་འཁོར་གྱི་གསང་བྱས། དེ་ནས་བྱང་ཁོག་སྟོད་སྨད་ཀྱི་གསང་། དམིགས་བསལ་གྱི་ང་ཚོ་བྱང་ཁོག་སྟོད་ཀྱི་དོན་ལྔ་གི་ཡོད། གློ་བ་དང་སྙིང་ལ་སོགས་པ། མཆིན་པ་ལ་སོགས་པ་དེ་འདྲ་ལ་རྩ་བ་ཉིད་ནས་མ་ཁེལ། མཁལ་མ་ལ་སོགས་པ་དེའི་རིགས་ལ་རྩ་བ་ཉིད་ནས་མ་ཁེལ་བྱས་དེ་གལ་ཆེ་ཤོས་རེད། ད་གལ་ཆེ་ཤོས་ནང་གི་དོན་ཆེན། གལ་ཆེན་ནང་གི་དོན་ཆེན་དེ་ད་ག་རང་རེད། དེ་བཞིན་དུ་གང་ལྟར་ནང་གི་དོན་སྣོད་ལ་རྨས་སྐྱོན་མ་ཐེབས་པ། རྨས་སྐྱོན་ཐེབས་ཡོད་དེ་དེ་ཛ་དྲག་གི་གནས་ཚུལ་ལམ་སང་ཆགས་ཡོང་གི་རེད། དེ་བཞིན་དུ་གང་ལྟར་འདི་ག་ད་ཀླད་ཀོར་ཚེག་མཚོན་ཕྱེད་ཀ་ནས་མཚོན་1བར་དུ་མ་གཏོགས་བཙག་དགོས་མ་རེད་ལབ་འདུག་ད་གལ་ཆེ་ཤོས་ད་ག་རང་ད་ཅི་བྱས་ནང་བཞིན་ཁབ་ཚོར་ལེབ་ལེབ་བར་དུ་བཙག་དེ་ནས་ཁབ་ཚོར་སླེབས་ཚར་བའི་གཞུག་གུར་དེ་ནས་སོར་སྐོར་བྱས་ནས་བཞག་བཞག་ན་འགྲིག་གི་རེད། དེ་ནས་གསང་དོན་དང་གསང་ལྡན་མི་འཛིན་དབང་རྩ་རྣམས་གསོ་ཞིང་གསང་ལ། རླུང་རྒྱུ་ཞིང་གྲང་བ་སེལ་བར་བྱེད། དེ་དང་མཁྲིས་གསང་30། མཁྲིས་གསང་34། སྒང་གསང་23། 40། མཚེར་གསང་དྲུག་པ་བཅས་བསྡེབས་པས་རྐང་བ་སྦྲིད་པ་དང་གཞང་ཁམས་དུ་གྱུར་པ་སེལ། ད་དེ་ནས་ང་ཚོ་འདི་ཕོ་གསང་34། 34བ་དེ་ང་ཚོ་ཡང་རྒྱུན་དུ་པུས་མོ་ལ་པུས་མོ་ན་བསྡད་དུས་པུས་མོ་ལ་རྗེས་འཇུག་གི་གསང་དེ་རེད། དེ་ནས་འདི་གསང་གནས་ཚིག་གི་ལུས་མདུན་གྱི་ཕྱི་ཟུར་པུས་ཚིགས་ཕྱི་ངོས་ནས་གྱེན་དུ་མཚོན་2ཀྱི་སར་ཡོད། ཕན་ནུས་ཚིག་གི་སྐེད་པ་དང་དཔྱི་མགོ་ན་ཞིང་གཟེར་ལ་ཚོར་བ་བྲལ་བ། པུས་མོ་གཟེར་ཞིང་བརྐྱང་གི་མི་ནུས་པ། ནུ་མ་སྐྲངས་ཤིང་གཟེར་བ། ཕོ་བ་ན་བ་སོགས་ལ་ཕན། ད་དམིགས་བསལ་གྱི་ང་ཚོ་འདི་པུས་མོ་ད་ག་རང་འདི་པུས་མོ་གཟེར་ཞིང་བརྐྱང་གི་མི་ནུས་པ་ལབ་འདུག་ད་ག་རང་བྱས་ནས་པུས་མོ་རང་ལ་བེད་སྤྱོད་གཏོང་གི་རེད། ད་པུས་མོ་གི་སྒོ་བཞི་ཟེར་ཡོད་རེད། སྒོ་བཞི་དེ་ག་རེ་རེད་ལབ་ན། ད་དཔེ་བྱས་ན་རྩེད་སྟངས་དེ་ག་རེ་རེད་ལབ་ན། དཔེ་བྱས་ན་ང་ཚོ་འདི་ངི་འདི་ལག་པ་འདི་ཡིན་ཚིག་གི་པུས་མོ་ཡིན་ན། པུས་མོ་ཡིན་དུས་ང་ཚོ་འདི་ལག་པ་ཁོ་རང་འཆང་ཐིག་དེ་འདི་པུས་མོ་སྒང་ལ་ཕར་བཀབ། ཕར་བཀབ་ནས་མཐེ་བོང་ག་བ་སླེབས་གི་འདུག་མཐེ་བོང་གི་རྩེ་དེ་ད་ག་རང་འདི་ཡོད་རེད། ཕོ་གསང་འདི་ཕྱི་ལོགས་རེད། ད་འདི་དཔེ་བྱས་ན་རྐང་པ་གཡས་པ་གི་པུས་མོ་ཡིན་ན། ངི་ལག་པ་ཡར་འདི་བྱས་ནས་རེད་གི། འདི་ཕྱི་ཟུར་གི་མཐེ་བོང་ཁེ་ས་གི་རྩེ་ད་ག་རང་ལ་འདི་ཕོ་གསང་34དེ་ཡོད་རེད། དེ་གཅིག་བྱས། དེ་ནས་དེ་ནང་བཞིན་གི་འདི་ནས་འདི་ཕར་ནང་ཟུར་གི་ཡང་ལག་པ་གཡོན་པ་གི་འདི་བྱས་ནས་ཡར་བཀར་ཡོང་དུས་རང་བཞིན་གི་མཐེ་བོང་ག་བ་སླེབས་གི་འདུག་ན། འདི་ཡིན་གཅིག་མིན་གཅིག་འདི་རེད། ད་ཡང་པུས་མོ་སྒང་ནས་འདི་ནས་ལག་པ་བཀབ་བསྡད་ན་ཡོང་གི་མ་རེད། ཡིན་གཅིག་མིན་གཅིག་འདི་ད་ག་རང་འཕང་ལོ་ད་ག་རང་གི་མཐའ་འཁོར་ནས་ཡར་འདི་བྱས་ན། དེ་ནས་ཏག་ཏག་འདི་ཆགས་འགྲོ་གི་རེད། འདི་མཛུབ་གུ་ག་བ་སླེབས་པ་དེ་ཕོ་གསང་34བྱས། ནང་ལ་ཡིན་ཚིག་གི་མཚེར་གསང་10བ་བྱས། དེ་རེད། དེ་གཉིས་ཀ་འཛི་གི་སྟོད་གི་འདི་པུས་མོ་གི་མིག་གཉིས་བྱས། དེ་ནས་འོག་གི་ཀ་ལ་པུས་མོ་གི་མར་འོག་ལ་ང་ཚོ་ནམ་རྒྱུན་ནས་པུས་མོ་མིག་གཉིས་ལབ་གི་ཡ། ཨི་ཁུང་གཉིས་ཡོད་རྒྱུ། འོ་ད་ག་རང་རེད། དེའི་བཞི་ལ་ཡིན་ཚིག་གི་ང་ཚོ་པུས་མོ་གི་སྒོ་བཞི་ལབ་གི་རེད། པུས་མོ་ན་དུས་ཁབ་བཙག་ཡ་གི་གསང་བཞི་བྱས་ཏེ་གལ་ཆེ་ཤོས་གི་གསང་བཞི་དེ་ཆགས་གི་ཡོད་རེད། དེ་ནས་ད་འདི་ལ་ཡིན་ནུ་མ་སྐྲངས་ཤིང་གཟེར་བ་ཡོང་གི་འདུག་ནུ་མ་སྐྲངས་ཤིང་གཟེར་བ་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་རེད། ཁ་སང་ལ་ཡིན་པ། རྩ་ལམ་ག་བ་འགྲོ་གི་འདུག་ན་དེའི་རྩ་ལམ་གི་དེའི་རྩ་དེའི་སྒང་གི་གསང་གི་རྩ་ལམ་རྒྱུ་ས་གི་ན་ཚ་ཡོངས་རྫོགས་ལ་ཕན་གི་རེད། དེ་བཞིན་དུ་ནུ་མ་གི་དཀྱིལ་ནས་མར་ཁ་འདི་ ཡོང་ཕོ་བའི་རྩ་དེ་ཡོང་གི་ཡོད་རེད་བ། དེ་གི་རེད། ང་ཚོ་ཁ་སང་དང་པོ་ང་ཚོ་རྩ་གི་སྐད་ཆ་བཤད་དུས་དེའི་སྐབས་དེ་ལ་ང་ཚོ་གཅིག་བཤད་ཡིན་པ། རྩ་གང་བ་རྒྱུ་གི་དུས་ན་ན་ཚ་ད་ག་རང་རེད། ཡང་རྩ་གང་བ་རྒྱུ་གི་དུས་ན་ནད་རྟགས་བསྟན་ས་ཡང་ད་ག་རང་རེད། དེ་རྩ་གང་གི་གསང་དེའི་བཅོས་བྱ་དེ་ཡང་ད་ག་རང་རྩ་གང་བ་རྒྱུ་བའི་གི་དེའི་རྒྱུ་ལམ་གི་ན་ཚ་ཡོངས་རྫོགས་ལ་ཕན་གི་རེད་ལབ་ན་ང་ཚོ་སྐད་ཆ་ཅིག་བྱུང་སོང་ཨ། འོ་དེ་རེད། ཕོ་གསང་30་ནུ་མ་འདི་སྐྲངས་ཤིང་གཟེར་བ་ཡོང་ཡ་གི་རྒྱུ་མཚན་དེ་གི་རེད། དེ་ནས་ལག་ཐབས་མི་ཚེ་གི་ཁབ་རྩེ་གཙོ་བོ་ཀླད་ཀོར་ཚེག་གསུམ་ནས་བཞི་བར་བཙགས་པ། མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་ད་ལྟ་ག་རང་རྒྱལ་ཆེ། ཁབ་ཚོར་དབུགས་སྒྲིབ་མང་ལ། ཐུར་དུ་པུས་མོ་ཁྱབ་པར་འགྱུར། ད་པུས་མོ་ལ་གསོ་བཅོས་ཡི་གེ་ཡོད་པའི་རྒྱུ་མཚན་གྱིས་པུས་མོ་ལ་ཙམ་ཁྱབ་ཀྱི་རེད། དེ་ནས་ཏག་ཏག་འདི་ལ་ཁབ་བཙག་དུས་ག་རེ་བྱེད་ཀྱི་རེད། འདི་བྱེད་ཀྱི་རེད། འདི་བྱས་ནས་ཁབ་དུས་ག་ཤུགས་ཆེན་པོ་ཡིས་མཚམས་མཚམས་མ་བཙག་གི་རེད། དེ་ཡིན་ནམ་གང་ཅི་ཡག་ཤོས་དེ་ད་ག་རང་བྱས་ནས་ཡར་གྱེན་དུ་བསགས་ནས་བཙག་བྱས་ན་ཡག་ཤོས་ཡ་རེད། བཙགས་ནས་ཕལ་ཆེར་ད་འདི་གཟེར་ཚད་འདྲ་བོ་ཡིན་ཚེ་གི་ང་ཚོ་འདི་བྱས་ནས་ར་གི་ཕལ་ཆེར་30 30་40་ལ་ཡར་མར་བསགས་ནས་ར་གི་འདི་ཤ་སྒྲིམ་ནས་ཡར་30་40་ཙམ་ཙམ་མར་འདི་བྱས། དེ་ནས་འདི་བྱས་ནས་མར་བསགས་ནས་བཙག་བྱས་ན་ཡག་པོ་ཡོད་རེད། གསང་སྟོན་དང་གསང་ལྟེ་མི་ཚེ་གི་ཕོ་རྩའི་བར་གསང་ལབ་ཚེ་ང་ཚོ་ཕོ་བ་གི་རྩ་གི་ན་ཚ་ཟུག་ཆག་གི་ཨེ་ཁུ་ཊི་ལབ་གི་ཡོད། ཛ་དྲག་གི་ན་ཚ་ལ་ཕན་གི་ཡོད། ཕལ་ཆེར་འདི་ཆུང་དུ་ནོར་རེད། བར་གསང་རེད་ལ་ཕན་གི་རེད། དེ་ནས་རྩ་སྒོ་འབྱེད་ལ་རྩ་ཕྲན་རྣམས་སངས་ཤིང་རླུང་རྒྱུ་སྙོམས་བྱེད། རླུང་རྒྱུ་ལ་སྙོམས་པར་བྱེད། ཕོ་བའི་བྱེད་ལས་ཀྱང་སྙོམས་པར་བྱེད། དེ་དང་མདུན་གསང་12། སྙིང་ཐིམ་གསང་དྲུག་པ། སྙིང་ཐིམ་གསང་དྲུག་པ། མཚེར་གསང་བཞི་བ། ཕོ་གསང་36། མཁྲིས་གསང་34་ཀྱིས་བསྡུས་པའི་པུས་མོ་སྐྲངས་ཤིང་གཟེར་བ་དང་པུས་ཚིགས་ཀྱི་གཉན་ཚད་སེལ། ད་མདུན་གསང་12་དང་ང་ཚོ་འདི་ཡིན་པ། འདི་ལྟེ་བ་ནས་གྱེན་དུ་ཚུན་4་ཟེར་ལ་ཡོད། དེ་ནས་ད་ཕོ་གསང་35། ཕོ་གསང་35་གི་ཚིག་གི་གསང་གནས་ཚིག་གི་པུས་མོའི་འོག་གི་རྒྱུས་པ་གཡས་གཡོན་རྣམས་པུས་མོའི་འཕང་ལོའི་ཕྱི་ཟུར་གཤམ་གྱི་ཀོང་མོའི་ནང་དུ་ཡོད། ད་ཅི་འདི་ཅི་སོང་པུས་མོ་ཙི་ར་བཀུག་ཡོང་དུས་རང་བཞིན་གྱི་འདི་པུས་མོ་གི་འཕང་ལོའི་འོག་གི་རྒྱུས་པ་གི་ཕྱི་ཟུར་གྱི་ཀོང་ཀོང་དེ་ཟེར་དོ། ཀོང་ཀོང་ཆགས་འགྲོ་གི་འདུག་དེའི་ནང་ཡོད་པ་བྱས། དེ་དང་པུས་མོ་གི་ནང་གི་ཨི་ཁུང་དེ་ལ་ག་རེ་ཟེར་འདི་ཡོད་རེད། རྩ་གི་སྒང་ལ་ཡོད་མ་རེད། དེ་བྱེད་དུས་ཁོ་ཚོས་རྩ་ཕྱི་གསང་ཟེར་རེད། རྩ་ཕྱི་གསང་གི་མིང་ལ་འདི་གི་མཛོ་སྣ། མཛོ་གི་སྣ་ཁུང་ནང་བཞིན་ཡོད་པ་ཡི་རྒྱུ་མཚན་གྱིས་མཛོ་སྣ་ལ་ནི་བཏགས་བཞག་ཡོད་རེད། དེ་བྱེད་དུས་གང་ལྟར་འདིའི་གཉིས་ལ་ཁབ་བཙག་དུས་ཡིན་གཅིག་མིན་གཅིག་འདི་བྱས་ནས་ར་གི་ཁབ་ཀྱི་རྩེ་དེ་ཡར་བསགས་ནས་ར། ཡར་བསགས་ནས་ར་གི་གང་ལྟར་འདི་རུས་པ་གཉིས་འདི་བྱས་ནས་བཞག་དེའི་མདུན་ལ་འཛིན་གི་འཕང་ལོ་འདི་བྱས་ནས་བཞག་བཞག་ཡོད་ར། དེ་བཞིན་དུ་གང་ལྟར་འཕང་ལོ་དང་འདིའི་རུས་པ་དེ་བཞག་གི་བར་ལ་ཕར་འགྲོ་ཡ་མ་གཏོགས་པའི་རུས་པ་གང་ལ་འདྲ་འགྲོ་ཡ་གི་མ་ར། དེ་བཞིན་དུ་དེའི་དེ་ནས་དེ་ནང་བཞིན་པུས་མོ་ལ་བཙག་དུས་ག་དུས་ཡིན་ན་འདི་ནི་རྐུབ་བཀྱག་བྱས་ནས་བསྡད་དགོས་ཡོད་རེད། པུས་མོ་40་ཟུར་ཚད་འདྲ་བོ་95་བྱས་ནས་ར་གི། པུས་མོ་པའི་རྐུབ་བཀྱག་བྱས་ནས་བསྡད་ཡ་རེད་མ་གཏོགས་པའི་རྐང་པ་མནན་ནས་ར་གི་བཙག་ཐུབ་མ་རེད། བཙག་ན་དེ་འགྲོ་ས་ཡོད་མ་རེད། རྐང་ག་རུས་པ་ཆ་ག་ཆ་ཚང་ཐུག་བཞག་ཡོད་ར། དེ་བཞིན་དུ་འགྲོ་ས་ཡོད་མ་རེད། དེ་བཞིན་དུ་ཡིན་གཅིག་མིན་གཅིག་རྒྱུ་མཚན་དེ་ལ་བརྟེན་ནས་པུས་མོ་ལ་ཁབ་རྒྱག་དུས་ཡིན་གཅིག་མིན་གཅིག་རྐུབ་བཀྱག་བྱས་ནས་བསྡད་དགོས་ཡོད་པ་བྱས། རྐུབ་བཀྱག་བྱས་ནས་བསྡད་ཡོང་དུས་རང་བཞིན་གྱི་འདི་འཕང་ལོ་དང་ཁོ་ཚོའི་བར་སྟོང་ཆ་ཆགས་འགྲོ་གི་རེད། དེ་ནས་ཡར་བཙག་ཡོང་ན་བཙག་བདེ་བོ་ཡོད་རེད། དེ་ནས་ཁབ་ཀྱི་ཚོར་བ་ཡང་ཤུགས་ཆེན་པོ་ཡོང་གི་རེད། དེ་ཅི། དེ་ནས་ཕན་ནུས་ཡིན་ཚིག་གི་པུས་མོ་ན་ཟུག་བཟོད་ཐབས་མེད་པ་དང་འགུལ་སྐྱོད་དཀའ་བ། པུས་མོ་སྐྲངས་ཤིང་གཟེར་བ། རྐང་གྲུག་ཁ་བ་སོགས་ལ་ཕན། པུས་མོ་ལ་གཙོ་བོ་ཕན་གི་ཡོད་པ་བྱས། དེ་ནས་ལག་ཐབས་ཟིག་ཁབ་རྩེ་གྱེན་དུ་བསགས་ནས་ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་ལྔ་བར་བཙགས་པ། མེ་བཙའ་གསུམ་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བྱས། ད་ལྟ་གཙོ་བོ་དང་རང་གི་ཁབ། དེ་ནས་གང་ལྟར་ད་ཅི་ཞུ་ཡ་ནང་བཞིན་ཁབ་ཀྱི་ཚོར་བ་མ་སླེབས་བར་དུ་ཡག་པོ་སོར་སྐོར་བྱས་ནས་ཡག་པོ་ཡར་བཙག་དགོས་ཡོད་པ་བྱས། དེ་ནས་གསང་སྟོན་དང་གསང་ལྟེ་ཡིན་ཚིག་གི་སྤྱིར་བཏང་ཕྱི་ཟུར་ལ་གཡས་སྣ་དང་ནང་ཟུར་ལ་པུས་མོའི་ནང་མིག་ཀྱང་ཟེར། དེ་ནི་པུས་མོའི་ནད་རིགས་ལ་རྒྱུན་སྤྱོད་ཀྱི་གསང་ཞིག་ཡིན། དེ་ད་ཅི་ཞུ་ཡ་ནང་བཞིན་རེད། དེ་ནས་རྩ་སྒོ་འབྱེད་ལ་རྩ་ཕྲན་སངས་ཤིང་རླུང་རྒྱུ་ལ་སྐྲངས་ནད་སེལ། སྐྲངས་ནད་སེལ་བ། སྐྲངས་པ་བཞི་ལ་ན་ཟུག་གཅོག་པར་བྱེད། ད་པུས་མོ་སྐྲངས་བསྡད་ཡ་ལ་སོགས་པ་གང་ག་ཕན་གི་རེད་ཟེར། ད་པུས་མོ་གི་ན་ཚ་ཡོངས་རྫོགས་ལ་ང་ཚོས་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་དང་ཅིག་ཕོ་གསང་34། ཕོ་གསང་36། མཚེར་གསང་དགུ་བ། མཚེར་གསང་10་པ། དེ་ནས་མཁྲིས་གསང་34་ཀྱིས་བསྡུས་པའི་པུས་ཚིགས་ཀྱི་གཉན་ཚད་དང་པུས་མོ་སྐྲངས་ཤིང་གཟེར་བ་སོགས་ལ་ཕན། དེ་བྱས་ཡོད་དུས་ད་ལྟ་འདི་མཚེར་གསང་10་པ་དེ་ང་ད་ཅི་ཞུས་ཡིན་པ། སྒང་གི་འདི་གསང་དེ་རེད་ཞུས་ཡིན་པ། དེ་ནས་མཚེར་གསང་དགུ་བ་ད་ག་རང་རེད། ང་ཚོ་པུས་མོ་འོག་གི་དེ་འདི་ལ་ཡོད་རེད། ག་ལ་དགོས་རེད། ང་ཚོ་ནང་ལོགས་ནས་ཡར་གྱེན་དུ་ཚོན་དགུའི་ས་ལ་ཡོད་རེད། དེ་ནས་མཁྲིས་གསང་34་ཡི་ཁར་ད་ང་ཚོ་ཐ་མ་གཅིག་སྐད་ཆ་བྱུང་སོང་ང་། དེ་བྱས་ཡོད་དུས་ང་ཚོ་པུས་མོ་གི་འདི་པུས་མོ་གི་ཕར་རྒྱབ་ལོགས་ཀྱི་རུས་པ་གི་ཟུར་ལ་ད་རང་གྱི་ནི་ར་གི་རུས་པ་ཆུང་ཆུང་དེའི་མདུན་གྱི་མེ་ཟུར་ལ་ཡོད་པ་བྱས། དེ་གང་ག་ཅིག་པུས་མོ་གི་རྩིབ་ལ་ཉེ་འཁོར་ལ་ཡོད་པའི་ཆ་ནས་པུས་མོ་ལ་གཉན་ཚད་དང་དེ་ནས་ད་སྐྲངས་ཤིང་གཟེར་བ་ལ་སོགས་པ་གང་པུས་མོ་གི་ན་ཚ་ཡོངས་རྫོགས་ལ་ཕན་གི་རེད། པུས་མོ་གི་ཉེ་འཁོར་གྱི་གསང་དེ་ཡིན་པ་བྱས། དེ་ནས་ད་ཕོ་གསང་36་དེ། ད་ཕོ་གསང་36་འདི་ང་ཚོ་འདི་ཕོ་བ་ལ་གི་ན་ཚ་བཅོས་ཡག་གི་ད་འཇུ་བྱེད་ཁོངས་གཏོགས་ཀྱི་ན་ཚ་བཅོས་ཡག་གི་གསང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཅི་ཡོད་དུས་འདི་གསང་གནས་ཙི་རྐང་ངར་མདུན་གྱི་ཕྱི་ཟུར་ལྷ་ངའི་འོག་ནས་ཐུར་དུ་ཚུན་30་གྱི་སར། ད་ཡིན་གྱི་མིན་གྱི་ག་དུས་ཡིན་ན་ལྷ་ངའི་འོག་དགོས་ཀྱི་ཡོད་རེད། ལྷ་ང་གི་འོག་ད་ག་རང་ནས་མར་ཚུན་3་འཇལ་དགོས་ཀྱི་ཡོད་རེད། ཚུན་3་འཇལ་ཡ་ཡང་མིན་ན་འདི་ཅིག་དགོས་རེད། འདི་ནས་ཡར་རྔ་གདོང་ནས་ཡར་འདི་ནས་ལག་པ་གི་དེ་ཡོང་ན་འདིའི་སྒང་ལ་ཅིག་རུས་པ་ཟིན་འདི་ནས་དེ་ཟིག་རྡོག་རྡོག་རེ་བཟོ་ཡ་རེད། བཀག་འགྲོ་གི་རེད། ད་བཀག་ནས་ཡར་འགྲོ་ས་མེད་ས་ད་ག་རང་ལ་འདི་ཕོ་སྲང་36་དུ་ཡོད་པ་བྱས། དེ་ཡང་དེ་ག་ད་ཅི་དེ་ནང་ལབ་སོང་བ་དེ་བཞིན་དེ་ཡིན་གྱི་མིན་གྱི་རུས་པ་གི་མདུན་གྱི་རྔ་གདོང་གི་རུས་པ་རྣོན་པོ་ཟིག་འདུག་དེའི་ཕྱི་ཟུར་ལ་སོར་གང་གི་ཕྱི་ལོགས་ལ་ཡོད་རེད། དེ་ནས་ཕན་ནུས་ཅིག་གི་འཇུ་བྱེད་ཁོངས་གཏོགས་ཀྱི་ནད་རིགས་ལ་ཕན་ནུས་ཆེ་ལ། ཁྲག་གི་འཁོར་རྒྱུག་དང་འབྱིན་རྔུབ་གཅིན་ཁུང་ཁོངས་གཏོགས་བཅས་ཀྱི་ནད་རིགས་ལའང་ཕན་པ་ཆེན་པོ་ཡོད་པ་མ་ཟད། ལུས་སྟོབས་སྐྱེད་པའི་གསང་ཞིག་ཀྱང་ཡིན། གྲོད་ཁོག་སྟོད་དུ་ཟུག་གཟེར་བྱེད་པ་དང་ཕོ་བར་གྲང་ཟུག་བྱེད་པ། གྲོད་ཁོག་སྦོས་ཤིང་གཟེར་བ། བཤལ་གཅི་བྱེད་པའམ་བཤང་བ་འགག་པ། བཤལ་རིམས། མཁྲིས་ནད། རྒྱུ་མར་རྣག་བསགས་པ། ད་དེ་རིང་ནས་སྨུག་པོ་ཆགས་ནི་རེད། ལུས་མཆེར་ཕོག་པ། གྲང་རླུང་གི་རྐྱེན་གྱིས་ནི་བྲང་ཁོག་གཟེར་བ། ད་འདི་མང་པོ་ཞིག་འདུག་དེ་ནས་དང་སྐེད་པ་གཟེར་ནས་དགྱེ་སྒུར་མི་ནུས་པ། གྲང་རྐང་པ་སྐྲངས་ཤིང་གཟེར་བ། ཞབས་དྲུད་དུ་གྱུར་བ། འཆི་ཁ་སྙི་བའམ་བདེ་བར་འཇུ་མི་ནུས་པ། མིག་ནད་དང་རྣ་བ་འོན་པ། མིད་པ་དང་དཔྲལ་བའི་སྐྲངས་ཤིང་གཟེར་བ། ཚ་བའི་ནད། ད་དེའི་རིགས་དེ་ཆ་ཚང་། དེ་རྗེས་གསུས་པ་གཟེར་བ། ཁྲག་ཤེད་འདི་དང་རྗེས་ད་དེ་མང་ཆེ་ད་རང་ཡིན་ཡིན་དེ་ང་ཚོས་ད་རང་བྱས་ནས་ག་ལ་དགོས་རུང་གང་ལྟར་ང་ཚོས་འཇུ་བྱེད་ཁོངས་གཏོགས་ཀྱི་ན་ཚ་ལ་གལ་ཆེ་ཤོས་ཡིན་པ་བྱས། དམིགས་བསལ་གྱི་ཕོ་བ་གི་ན་ཚ་ལ་གལ་ཆེན་པོ་ཡིན་པ་བྱས། རྐང་པ་ལ་ནམ་རྒྱུན་བེད་སྤྱོད་གཏོང་གི་རེད། གྲིབ་སྐྱོན་དེ་རིགས་ཡང་ཅིག་རྐང་པ་ཤུགས་མེད་པ་དང་རྐང་པ་སྦྲིད་བསྡད་མཁན་དེ་རྐང་པ་བཞག་བསྡད་མཁན་དེ་རིགས་ལ་ཏོག་ཙམ་བེད་སྤྱོད་བཏང་བསྡད་གི་རེད། ཡིན་ནའི་ཤུགས་ཆེན་པོ་བེད་སྤྱོད་གཏོང་གི་མ་རེད། དེ་ལས་གཞན་པ་ང་ཚོ་མཁྲིས་སྲང་34་དང་སོར་1 30་དེའི་རིགས་དེ་བེད་སྤྱོད་མང་བཏང་གི་རེད། དེ་ནས་ཁ་སང་ང་ཚོ་འདི་གར་ཟ་དམིགས་བསལ་གྱི་ཡང་དེར་ན་དམིགས་བསལ་གྱི་ཕན་ཡ་གི་གསང་བཞི་ཟེར། དེ་ནས་རྒྱུ་བ་གསང་དྲུག་ཆགས་རེད་ལ་ཡིན་པ་དེའི་ནང་གི་གཅིག་དེ་རེད། དེ་ག་རེ་བྱེད་ཀྱི་རེད་ལ་ང་ཚོ་འདི་གཅིག་ནས་ར་ཀ་ད་ང་ཚོ་ལུས་རྩལ་འདྲ་བོ་རྩེ་ག་གཅིག་ན་འདི་གཅིག་རེད། རྐང་པ་དཔེ་བྱས་ན་ང་ཚོ་འདི་ཕོ་སྲང་36་འདི་ལ་ཡོད་ར། ཕོ་སྲང་36་འདི་ལ་འཇུ། འདི་ནས་ཡར་ཡོང་ནས་ར་འདི་གཅིག་ནས་འདི། ག་བ་ཁེབས་གི་འདུག་ན་འདི་སྤོ་རུ་གི་ར་ཕོ་བ་གཞི་ལ་བཞག་གི་འདི་ང་ཚོ་གསུས་པ་གི་སྤོ་རུ་གི་ན་ཚ་ཡོངས་རྫོགས་ལ་ཕན་གི་རེད་ལབ་གི་རེད། རྒྱུ་མཚན་དེ་ལ་དེ་ལུས་རྩལ་འདྲ་བོ་ག་རེ་བྱས་ན་འདི་ཕོ་སྲང་30་འཇུ། 36་དུ་འཇུ། ཡར་ར་ཡོང་ཨང་འདི་བྱས་ན་ར་ད་གང་ལྟར་གྲོད་ཁོག་གི་ན་ཚ་ཡོངས་རྫོགས་ལ་ཕན་གི་རེད་དེ་ཐུག་ས་དེ། དེ་ནས་དེ་ནང་བཞིན་གི་དེ་གཉིས་པ་དེ་ག་རེ་ལབ་ན་མཚེར་སྲང་དྲུག་པ་རེད། མཚེར་སྲང་དྲུག་པ་དེ་འདི་བྱས་ནས་འཇུ། ཡར་ར་ཡོང་ནས་འདི་བྱས་ན་ར་གི་གསང་གནས་དང་རྒྱུ་སྨད་དང་གསང་གནས་ཀྱི་ན་ཚ་ཡོངས་རྫོགས་ལ་ཕན་གི་རེད། དེ་ནས་དེ་ནང་བཞིན་གྱི་སྒང་སྲང་40་ཐམ་པ། སྒང་སྲང་40་དེ་འདི་ཡོད་ར། དེ་ནས་འདི་ནས་ཡར་ར་དྲུད་ཡོང་ན་འདི་ནས་ཡར་ར་དྲུད་ཡོང་ན་འདི་སྐེད་པ་དང་ཁ་སྐེད་ཀྱི་ན་ཚ་ཡོངས་རྫོགས་ལ་སྒང་སྲང་40་དེ་ཡག་ཤོས་རེད་ལབ་གི་རེད། དེ་བཞིན་དེ་བྱས་ནས་རྐང་པ་ལ་ཡོད་པའི་གསང་གསུམ་དེ་དེ་གསུམ་དེ་རེད། དེ་བཞིན་དུ་དེའི་རིགས་དེ་ག་རེ་ཟེར་ན། ཁོ་རང་ཚོ་ལ་དམིགས་བསལ་གྱི་ཕན་ཡོན་ཡོད་པའི་ཆ་ནས་ཁོ་ཚོས་དེ་བྱས་ནས་ར་གི་གསང་གསུམ་དེ་ལབ་གི་ཡོད་རེད། དེ་ནས་ཡང་ན་ཡང་འདི་གཅིག་རེད། ང་ཚོ་འདི་ཕོ་བ་གི་ན་ཚ་ཡོངས་རྫོགས་ལ་འགྲིག་གི་ཡོད་རེད། ཡིན་ནའང་ཁ་ཤས་ཀྱིས་འདི་ལབ་གི་རེད། དེ་ནམ་རྒྱུན་ནད་པ་ཚོ་ནམ་རྒྱུན་ལག་ལེན་ནང་ལ་དོ་སྣང་བྱེད་ར་གི། ང་ཚོ་ཕོ་བ་ནང་ལ་ཆུ་སྐྱོར་ལངས་ནས་ཆུ་སྐྱོར་མོ་མང་པོ་ཡོང་གི་འདུག་ཨ། དེའི་སྐབས་དུས་ལ་ཕོ་སྲང་36་མ་བརྒྱབ་ལབ་གི་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཁ་ལག་མ་ཞུ་བ་དང་གྲོད་ཁོག་སྦོས་ཡ་ལ་དེ་འདྲའི་སྐབས་དུས་ལ་ཕོ་སྲང་36་བཙགས་ཡིན་ན་དཔེ་ཕོ་བ་ནང་གི་ཆུ་སྐྱོར་དེ་མང་པོ་འཕེལ་ནས་ར། དཔེ་ཡིན་དེའི་ན་ཚ་ཡོངས་རྫོགས་སེལ་གི་འདུག་ད་ཡི་ཕོ་བ་ནང་ཆུ་སྐྱོར་མང་པོ་ཡོད་པས་ད་དུང་དེའི་སྒང་ལ་བཙགས་ན་ཡང་མཚམས་མཚམས་མ་ཆུ་སྐྱོར་དེ་མང་འགྲོ་ཡ་གི་ཉེན་ཁ་ཡོད་རེད་ལབ་ན་དེ་འདྲའི་མ་བཙགས་ལབ་གི་འདུག་དེའི་ཚབ་ལ་ཡིན་ཚེ་ང་ཚོ་ཕོ་སྲང་གཉིས་པ་འདྲ་བོ་དང་དེ་ནས་མཚེར་སྲང་བཞི་པ་ལ་སོགས་པ་གི་དེའི་རིགས་ལ་བཙགས་ན་འགྲིག་གི་རེད་ལབ་ནས་འགྲེལ་བཤད་རྒྱབ་གི་རེད། དེ་ནས་ལག་ཐབས་ཡིན་ཚེ་ཁོ་ད་དེ་ལ་ཞ་སྒྲོམ་དེ་ཟིག་གང་ལ་གང་འཚམ་ཡོད་ར། དེ་བཞིན་དུ་ཁབ་རྩེ་ཚོ་ལི་སྐོར་ཚར་ལྔ་ནས་གཅིག་བར་བཙགས་པ་ཟེར། ང་ཚོ་ནམ་རྒྱུན་བཙག་ཡ་དེ་ཧ་ལམ་ཚུན་1་འདྲ་བོ་རེད། ཚུན་1་དང་གཅིག་དང་ཕྱེད་ཀ་ཡར་མར་ཧ་ལམ་འགྲོ་གི་ཡོད་རེད། ཚུན་1་དང་ཕྱེད་བར་ལབ་འདུག་ཨ། རྩ་གཅིག་ནས་ཡི་གེ་ཨང་ཀི་བྲིས་བྱས་ན་ཡག་གི་འདུག་ཨ། ང་དེ་བཞིན་མེ་བཙའ་5་ནས་10་བར་བསྲེག་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་50་བར་སོགས་བཅས། ཁབ་ཚུར་དབུགས་སྒྲིམ་མང་ལ་རྩ་རྒྱུད་བརྒྱུད་ནས་ཐུར་དུ་རྐང་མཛུབ་དང་གྱེན་དུ་པུས་མོ་དང་གསུས་པའི་བར་དུ་ཁྱབ་པར་འགྱུར། ད་དེར་ནི་ཡར་མར་ཁྱབ་འགྲོ་གི་རེད། ཁབ་ཀྱི་ཚོར་བ་རྣོན་པོ་ཡོད་རེད། དེ་ནས་གསང་དོན་དང་གསང་ལྡན་མིན་ཚིག་གི་ཕོ་རྩའི་ཚོགས་གསང་དང་འཇུ་བྱེད་ཁོངས་གཏོགས་ཀྱི་ནད་རིགས་ལ་རྒྱུན་སྤྱོད་ཀྱི་གསང་གཙོ་བོ་ཞིག་ཡིན། ད་ཡིན་ནའང་ཕོ་རྩ་གི་ཚོགས་གསང་རེད། ཚོགས་གསང་ཡིན་ཚེ་ང་ཚོས་དེ་ག་དོན་སྣོད་ཁོ་རང་གི་ན་ཚ་ལ་དམིགས་བསལ་གྱི་ཕན་གི་ཡོད་ར། ཕན་གི་ཡོད་ར། དེ་ནས་དེ་གཅིག་ནི་ད་ནང་ཤོག་ཁ་ངི་ལ་ཡིན་པ། ག་ལ་གི་སྣོད་དྲུག་གི་སྨད་ཀྱི་འདུས་གསང་རེད་ལ་ཡིན་པ། སྣོད་དྲུག་ཆ་གི་འོ་ལོ་རྩ་རླུང་གི་ནུས་པ་དེ་མི་གི་སྨད་ཀྱི་བདག་རྩ་གསུམ་གྱི་ནང་ལ་འདྲེས་ས་དེ་དེའི་མིང་ལ་སྣོད་ག་ལ་གི་སྣོད་དྲུག་གི་སྨད་ཀྱི་འདུས་གསང་ དེ་ལབ་གི་འདུག་ཨ། དེའི་རིགས་དེ་དེའི་ནང་ནས་ད་འདི་ཕོ་གསང་36་ཡིན་ཚུལ་གི་ཕོ་གསང་ཕོ་བ་གི་འདི་ཚོགས་གསང་ཡ་རེད། དེ་གི་ཕོ་བ་གི་འདི་སྨད་གི་འདུས་གསང་ཡ་རེད། ཁོ་གཉིས་ཀྱི་ད་ག་རང་ཕོ་གསང་36་ཆགས་བསྡད་གི་ཡོད་རེད། སོང་ཙང་འཇུ་བྱེད་ཁོང་དུ་ནས་རང་དེ་ནས་རྩ་སྒོ་འབྱེད་ལ་རླུང་ཁྲག་སྙོམས་པ་དང་ཕོ་མཚེར་གྱི་སྟོབས་སྐྱེད་པར་བྱེད། དེ་ནས་ད་ཅི་འདི་ལ་འདི་ལབ་སོང་ཨ། གཟུགས་པོ་སྟོབས་སྐྱེད་ཡ་གི་གསང་སུ་རེད་ལབ་སོང་ཨ། དེ་ཁ་སང་ང་ཚོ་རོབ་ཟིག་ལ་ཡིན་པ། རླུང་གསང་བཞི་བ་རླུང་གསང་11། བསམ་གསང་15། བསམ་གསང་ལྔ་བ། དེའི་རིགས་དེ་ཚོ་ང་ཚོ་ཕར་སྦྱོང་ཡ་དང་ཚ་བ་བཅག་ཡ་ལ་གཙོ་བོ་བེད་སྤྱོད་གཏོང་གི་ཡོད་པ་བྱས། དེ་ནས་འདི་ད་ལྟ་འདིའི་ཕོ་གསང་36། མཚེར་གསང་དྲུག་པ། དེ་ནས་མདུན་གསང་བཞི་བ་གསུམ་པ། དེའི་རིགས་དེ་མདུན་གསང་དྲུག་པ་དེའི་རིགས་དེ་ཚོ་ང་ཚོ་གཟུགས་པོ་སྟོབས་སྐྱེད་ཡ་དང་གཟུགས་པོ་གི་ཁྲག་རླུང་ཡར་གསོ་ཡ་དང་ཉམས་མི་ལྟ་བུར་བྱེད་པ་ལྟ་བུར་བྱེད་པ་གི་ནུས་པ་ནང་བཞིན་གྱི་ནས་ཡར་གཟུགས་པོ་གི་ཕུང་ཁྲོལ་གི་ནུས་བྱེད་ལས། འཕེལ་དགོས་ཀྱི་ཡོད་ན་དེའི་རིགས་དེ་མང་ཆེ་བེད་སྤྱོད་གཏོང་དགོས་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་འདི་ལ་འཛི་གི་ཕོ་མཚེར་གྱི་སྟོབས་སྐྱེད་པར་བྱེད་ལབ་འདུག་ཨ། རྒྱུ་མཚན་དེ་ལ་བརྟེན་ནས་དེའི་རིགས་ལ་བེད་སྤྱོད་གཏོང་གི་ཡོད་རེད། དེ་ནས་དེ་ནང་བཞིན་གྱི་དེ་དང་འཛི་གི་རླུང་གསང་བཞི་བ་མདུན་གསང་བཞི་བ་ཕོ་གསང་མདུན་གསང་བཞི་བ་དང་12། དེ་ནས་ཕོ་གསང་21་དང་25། སྒང་གསང་20། མཚེར་གསང་དྲུག་པ་བཅས་བསྡེབས་པས་ཕོ་ཚིལ་དང་རྒྱུ་ཚིལ་སྨུག་པོ་རྡོལ་བ་འཇུ་སྟོབས་ཞན་པ་སོགས་ལ་ཕན། ཡང་ན་རླུང་གསང་11་དང་སྙིང་ཐུམ་གསང་དྲུག་པ་མཚེར་གསང་དྲུག་པ་བསྡེབས་པས་ཁྲག་ཤེད་མཐོ་བ་སེལ། ད་འདི་ལ་འདི་རླུང་གསང་11་འདུག་ཨ། ཁ་ང་ཚོ་སྐད་ཆ་བྱུང་སོང་ཨ། དེ་ནས་སྙིང་ཐུམ་གསང་ཡང་ད་ག་རང་རེད། ག་ཚོད་རླུང་ཁམས་དུ་དཔེ་སྙོམས་ཡ་ལ་ཡ་ཤུགས་ཆེན་པོ་ཡོད་ར་ཨང་། རྒྱུ་མཚན་དེ་བྱས། མཚེར་གསང་དྲུག་པ་ཡིན་ཚེ་ང་ཚོ་འདི་མཆིན་པ་མཁལ་མ་མཆེར་བ་གསུམ་ཆ་གི་ན་ཚ་ལ་ཕན་གི་ཡོད་པའི་ཆ་ནས་དེ་ཆ་ག་ཡག་པོ་ཟིག་མ་རེད་སྙོམས་ཡོང་ན་དེ་ནས་ཁྲག་ཤེད་མ་རེད་བཅག་གི་རེད། མཐོ་བ་ལ་ཕན་གི་རེད། དེ་བཞིན་པ་བྱས། དེ་ནས་རླུང་གསང་བཞི་བ་དང་རླུང་གསང་11། བསམ་གསང་གཉིས་པ་དང་བསམ་གསང་གསུམ་པ། མཚེར་གསང་དྲུག་པ་བཅས་བསྡེབས་པས་ནུ་མ་སྐྲང་བ་སེལ། ནུ་མ་གི་ན་ཚ་ལ་ཕན་གི་ཡོད་པ་བྱས། དེ་ནས་རྒྱབ་གསང་20་ཐམ་པ་དང་26། རླུང་གསང་བཞི་བ་མཆིན་གསང་གསུམ་པ་བཅས་བསྡེབས་པས་དྲན་པ་ཐོར་ནས་བརྒྱལ་བ་ལ་ཕན་གི་རེད། ད་མྱུར་སྐྱོབ་ཀྱི་ན་ཚ་ལ་ཕན་གི་རེད། དེ་ནང་བཞིན་གྱི་ཚད་ཐིག་ཕོག་པ་སེལ། དེ་ནས་སྒང་གསང་ཡིན་ཚིག་23། 37། 40། མཁྲིས་གསང་30། 31། 34། 39། མཚེར་གསང་དྲུག་པ་བཅས་བསྡེབས་པས་རྐང་བ་སྦྲིད་པའམ་བཞའ་བ། བྱི་བ་ཞབས་སྦྲིད་ཀྱི་ནད་གཅོང་བཅས་ལ་ཕན། ད་དེ་རྐང་པ་གི་ཤུགས་ཡར་སྐྱེ་ཡ་གི་གསང་འདི་ལུགས་འདུག་ཨ། དེ་བྱས། དེ་ནས་ང་ཚོ་རླུང་གསང་བཞི་བ་དང་11་བསྡེབས་པས་ཚད་རིམས་ཀྱི་ནད་ལ་ཕན་གི་རེད། ད་ཚད་རིམས་དང་དེའི་རིགས་ལ། ཁ་སང་ང་ཚོས་ཐེངས་མ་མང་པོ་བྱུང་སྐད་ཆ་བྱུང་སོང་ཨ། རླུང་གསང་བཞི་བ་དང་11་དེ་ཆམ་པ་དང་རིམས་ཚད་དང་ཚ་བ་གི་རིགས་ལ་ཕན་ཡ་གི། དེ་ནས་ད་དེའི་རྗེས་མ་དེ་ཚེ་ང་ཚོ་ཕོ་གསང་37་པ་ཡིན་པ་བྱས། དེའི་ཕོ་གསང་37་གི་གསང་གནས་ཚིག་གི་ཕོ་གསང་36་ནས་ཐུར་དུ་ཚུན་3་གྱི་སར་ངར་གདོང་རུས་པའི་ཕྱི་ཟུར་དུ་ཡོད། ཕྱི་ཟུར་དུ་སོར་གང་གི་ས་ལ་ཡོད་ར། དེ་ནས་དེ་ནང་བཞིན་གྱི་ད་ཁོ་རང་གི་ཕན་ནུས་ཡིན་ཚིག་གི། སྐེད་པ་དང་རྐང་པ་སྦྲིད་ཅིང་ན་ཟུག་བྱེད་པ་དང་། རྐང་པ་བརྐྱང་བསྐུམ་དཀའ་བ། རྐང་པ་སྦོ་སྐྲང་བྱེད་པ། པུས་མོ་སྐྲང་ཞིང་ན་བ། རྐང་ངར་རུས་ཟུག་རྒྱག་པ། ད་སྐེད་པ་ན་བ། ཕོ་མཆིན་ཞན་པ། ད་ཕོ་མཆིན་ཞན་ནི་འཇུ་སྟོབས་ཞན་པ་བསྟན་པ། ཕོ་སྐྱེར་ན་བ། རྒྱུ་མ་འཁྲོག་པ། རྩིབ་ལོགས་འཁེངས་ཤིང་ན་བ། སུ་པར་གྲིས་དཀྲུགས་པ་ལྟར་ན་ཟུག་གཏོང་བ། ད་ང་ཚོས་རླུང་ཐམ་ནང་བཞིན་གྱི་ན་དེ་ཡ། དེ་ནས་བཤང་བ་འགག་པ། བཤལ་རིམས། ལྟེང་ཀ་འགག་པ། གཅིན་པ་འགག་ཅིང་ཁྲག་ཤེད་མཐོ་བ་སོགས་ལ་ཕན། དེ་ནས་ཡང་འདི་དམིགས་བསལ་གྱི་ད་ནི་ཤོག་ངོ་རོབ་ཟེར་ལ་ཡིན་པ། ག་ལ་གི་རུ་རླུང་གི་སྨད་ཀྱི་འདུས་གསང་དུ་ཆགས་བསྡད་ཀྱི་ཡོད་རེད། རླུང་གི་རྩ་རླུང་གི་ནུས་པ་དེ་ཚིག་གི་ད་འདི་སྨད་རྐང་པའི་སྒང་ལ་འདུས་གསང་དེ་ཚིག་གི་འདི་ཕོ་གསང་37་དེ་རེད། དེ་བཞིན་དུ་ད་འཇུ་བྱེད་ཁོངས་གཏོགས་ཀྱི་ན་ཚ་ལ་ཕན་གྱི་ཡོད་པ་བྱས། དེ་ནས་ལག་ཐབས་ཡིན་ཚིག་གི་ཁ་ཚིག་གཙོ་བོ་ལས་ཀོ་ཚེག་ལྔ་ནས་ཚུན་1་བར་བཙགས་པ། མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བྱས། འདི་ག་ལ་གོ་རུ་གོ། ད་ཕོ་གསང་38་པ། ཕོ་གསང་38་པ་གི་གསང་གནས་ཚིག་གི་ཕོ་གསང་36་ནས་ཐུར་དུ་ཚུན་5། ད་ཅི་འདི་ག་ལ་གོ་ཕོ་གསང་30་འདི་བ་37་ནས་ཐུར་དུ་ཚུན་2་ཀྱི་སར་ཡོད་པ་བྱས། ངར་གདོང་རུས་པ་ཕྱི་ཟུར་དུ་སོར་1་གི་ས་ལ་ཡོད་པ་བྱས། དེ་ནས་ཕན་ནུས་ཚིག་གི་པུས་མོ་དང་རྒྱུས་པ་སྐྲང་ཞིང་ན་ཟུག་བྱེད་པ་བྱས། ད་རྐང་པའི་རྒྱུས་པ་ལབ་ཡོད་ར། དེ་ནས་རྐང་པའི་འགུལ་སྐྱོད་དཀའ་ཞིང་སྐུམ་མི་ཐུབ་པ། རྐང་ངར་སྐྲང་ཞིང་ན་བ། ཕོ་བ་དང་རྒྱུ་མའི་ནད་རིགས། རྐང་མཐིལ་དུ་ཚ་བ་རྒྱས་པ། རྐང་དྲི་ཁ་བ་སོགས་ལ་ཕན། ད་འདི་ལ་བལྟས་ཚེ་འདི་གསང་མིག་དེ་ཕལ་ཆེར་འདི་ནང་ཕན་ཡོན་ནང་ལས་ཡིན་ས་རེད། མ་གཏོགས་ནམ་རྒྱུན་ཚིག་ང་ཚོ་འདི་ཕོ་གསང་34་དེ་ཚིག་འདི་རེད། ང་ཚོ་དཔུང་པ། པོམ་པ་ན་བསྡད་མཁན་རིགས་ལ་ད་རྗེས་གཅོད་བཀག་སྲུང་གཙོ་བོ་ཟིག་རེད། པོམ་པ་ན་བསྡད་མཁན་དེ་འདྲ་ཡོང་གི་ཡོད་ན། དང་པོ་ནས་ནད་པ་དེ་ལ་ཡིན་ཚེ་ང་ཚོ་འདི་མ་བྱས་ཀྱི་ནས་ག་ལ་པོམ་པ་དེ་ལ་ཁ་མ་བཙུགས་ཡ་བྱས། དང་པོ་ཕོ་གསང་38ནས། ཕོ་གསང་38ལ་ཤུགས་ཆེན་པོ་བཙགས་ནས་ར་གསོར་སྐོར་གཅིག་གིས་གཅིག་གིས་གཅིག་གིས་དེ་ནས་ནད་པ་ལ་ཡིན་གཅིག་མིན་གཅིག་ལག་པ་འགུལ་ལྕག་བཏང་ཅིག་དེ་ཡིན་གཅིག་མིན་གཅིག་ན་ཚ་ཡོད་ས་ཚ་རེད་ད། གང་འདི་པོམ་པ་གཡས་པ་ཡིན་ན་འདི་ཕོ་གསང་38གཡས་པ་དེ་བཙགས། ལག་འདི་པོམ་པ་གཡོན་པ་ཡིན་ན་གཡོན་པ་གི་ཕོ་གསང་38ལ་བཙགས། དེ་ནས་གསོར་སྐོར་གཅིག་གིས་གཅིག་གིས་ཕར་འདི་བྱས་བྱས། དེ་ནས་ཡིན་ན་འདི་ང་ཚོ་མང་ཆེ་ད་ག་རང་བྱས་ནས་ཁ་ཐུག་ལ་བཙགས་བཞག་གི་ཡོད་རེད། རྒྱ་ནག་གི་སྨན་པ་མཁས་པ་མང་པོ་གིས་འདི་བྱེད་ཀྱི་ཡོད་ས་རེད། ཕོ་གསང་38ནས་ང་ཚོ་སྒང་གསང་57ལ་ཕར་ཁ་ཐུག་ལ་ཕུག་ལབ་གི་ཡོད་རེད། ཁ་ཐུག་ལ་ཕུག་ལབ་རྒྱུ་དེ་དཔེ་ཁབ་རིང་པོ་ཕར་བཙགས་ནས་རེད། དཔེ་གཏིང་རིང་པོ་བཙགས་ནས་རེད། གསོར་སྐོར་གཅིག་དེ་ལབ་གི་རེད། དེ་ཡང་རྣམ་པ་ཚོ་དོ་སྣང་བྱེད་ན་ཡིན་ན་འདི་གཅིག་རེད། ང་ཚོ་འདི་ནི་སྤྱིར་བཏང་ཅིག་ང་ཚོ་ཨོ་ཙི་བཙག་གི་རེད། ཁབ་ཚོན་གཅིག་གཉིས་ཡར་མར་ཧ་ལམ་འགྲོ་གི་རེད། མ་ཟིན་ལྷག་ཙམ་འགྲོ་གི་རེད། དེ་བཞིན་དུ་གསོར་སྐོར་གཅིག་གིས་གཅིག་གིས་ཁོ་ཚོ་འགུལ་ལྕག་བཏང་བཅུག་བཞག་དེ་གི་ཏོག་ཙམ་སྐར་མ་3-4ཙམ་ནས་ཏོག་ཙམ་ཡང་རུ་འགྲོ་སོང་། ཏོག་ཙམ་བདེ་རུ་འགྲོ་སོང་ལབ་ནས་ཁོ་ཚོ་འགྲེལ་བཤད་རྒྱག་གི་རེད། དེ་བཞིན་དུ་འདི་སྐད་ལ་གོ་པོམ་པ་གི་ན་ཚ་ལ་བཅོས་ཡ་གི་གསང་གཙོ་བོ་ཟིན་པ་བྱས། ང་ཚོས་དེར་ནི་དེ་དང་པོ་རང་ད་ག་རང་ཕོ་གསང་38བཙག་གི་ཡོད་པ་བྱས། དེ་ནས་ལག་ཐབས་འཛི་གི་ཁབ་རྩེ་གཙོ་བོ་ལས་ཀོ་ཚ་5ནས་ཚོན་1བར་བཙགས་པ། མེ་བཙའ་3ནས་5བར་བསྲེགས་པའམ། ད་དེ་སྐྲ་རྐང་གི་དུས་ཡུན་སྐར་མ་20བར་གསོ་བ་བྱས། དེ་ནས་དེའི་གཞུག་གུ་དེ་འཛི་གི་ད་ང་ཚོ་ཕོ་གསང་39བ་བྱས། ཕོ་གསང་39བ་གི་གསང་གནས་འཛི་གི་ཕོ་གསང་36ནས་ཐུར་དུ་ཚོན་6གི་སར་ཡོད། ད་36ནས་མར་ཐུར་དུ་ཚོན་6། དེ་ནས་ང་ཚོ་ཕོ་གསང་38ནས་མར་ཐུར་དུ་ཚོན་1གི་སར་ཡོད་པ་བྱས། མངར་སྡོང་རུས་པའི་ཕྱི་ཟུར་དུ་ཡོད། ཕྱི་ཟུར་དུ་སོར་གང་གི་མཚམས་ལ་ཡོད་པ་བྱས། དེ་ནས་ཕན་ནུས་འཛི་གི་རྒྱུ་སྨད་ན་ཞིང་གཟེར་བ་དང་། དེ་ནས་དེ་ནང་བཞིན་གྱི་ད་ཅིའི་སྒང་དེའི་སྒང་མ་ཕོ་གསང་37ལ་ངི་ལ་ཡིན་པ། དེ་འཛི་གི་ཕོ་གསང་37དེ་ལོང་གི་སྨད་ཀྱི་རྐང་པའི་གི་འདུག་སྟངས་དེ་རེད། འདི་ཕོ་གསང་39དེ་འཛི་གི་ང་ཚོ་རྒྱུ་མ་གི་སྨད་ཀྱི་འདུག་སྟངས་དེ་འདི་ཕོ་གསང་39དེ་ཡིན་པ་བྱས། དེ་ཡོད་དུས་ག་ལ་རྒྱུ་མ་གི་ན་ཚ་ལ་ཡག་པོ་ཕན་དགོས་པ་བྱས། ད་གསོས་སྨན་ན་ཞིང་གཟེར་བ་དང་། སྐྲངས་རྩུབ་གཟེར་བ། མིད་པ་དང་བྲལ་བ། སྐྲངས་ཤིང་ན་བ། ཕོ་སྐྱུར་ན་བ། གཤེར་མའི་གཉན་ཚད། ཕོ་ཚད། ཟས་སྐོམ་མི་འདོད་པ། ཨ་ནི་དང་ཀ་གཞན་མི་བདེ་བ། བཤང་བ་སླ་བ། རྐང་པ་ཞ་བ། རྐང་པའི་རྟིང་ཀ་དང་རྐང་མཛུབ་བར་ན་ཟུག་བྱེད་པ། རླུང་ནད་དང་ཞབས་རློན་གྱིས་རྐང་པ་ཞ་བ། ད་ང་ཚོ་གྲང་རླུང་དང་དེ་འདྲའི་རྐྱེན་གྱིས་ནི། རྐང་པ་ན་ལ་འུར་ཞིང་སྐྲང་བ། རྐང་དྲི་ཁུ་བ། ནུ་མར་རྣག་བསགས་པ་སོགས་ལ་ཕན། དེ་ནས་འཛི་གི་ད་ལག་ཐབས་འཛི་གི་ཁབ་རྩེ་གཙོ་ལས་ཀོ་ཚ་3ནས་7བར་བཙགས་པ་བྱས། དེ་ནས་མེ་བཙའ་5ནས་6-7བར་བསྲེགས་པའམ། སྐྲ་རྐང་གི་དུས་ཡུན་སྐར་མ་10ནས་20བར་གསོ་བ་བྱས། དེ་ནས་གསང་དོན་དང་གསང་ལྡན་འཛི་གི་དེ་དང་སྙིང་ཐུམ་སྲང་དྲུག་པ་མཁྲིས་སྲང་34འདུས་པའི་གཤེར་མའི་གཉན་ཚད་སེལ། ད་ང་ཚོ་གཤེར་མའི་གི་ནད་ལ་ཕན་ཡག་གི་སྨན་ཨ་མ་རིག་གསང་ཏོག་ཙམ་ཉུང་ཉུང་རེད། དེ་བཞིན་དུ་འདི་ལ་འདི་གསང་དེབ་དེ་རིགས་འདུག་ཨ། དེ་ཡང་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ནས་དེ་ནང་བཞིན་གྱི་ད་མི་གཞུག་གུ་ང་ཚོ་སྐད་ཆ་གི་རེད། ཡང་ན་མཁྲིས་སྲང་34དང་39། སྒང་གསང་40དང་55། 7། 60བཅས་བསྡེབས་པའི་རྐང་པའི་ཤ་སྒྲོམ། ཤ་སྐམ་ཞིང་། ད་ཤ་སྒྲོམ་སྐམ་ཞིང་ལྷོད་ལ་ཤེད་མེད་པའམ་འགྲིབ་པ་བཅས་ལ་ཕན། ད་རྐང་པ་གི་ཤུགས་སྐྱེ་ཡ་དེ་ལ་ཡག་པོ་ཕན་གི་རེད། དེ་ནས་དེའི་གཞུག་གུ་དེ་འཛི་ང་ཚོ་ཕོ་གསང་40ཐམ་པ་དེ་བྱས། ཕོ་གསང་40ཐམ་པ་འཛི་གི་ང་ཚོ་40ཐམ་པ་གི་གསང་གནས་འཛི་གི་རྐང་ངར་མདུན་དཀྱིལ་གྱི་ཕྱི་ཟུར། མདུན་དཀྱིལ་ལས་དེ་ང་ཚོ་འདི་རེད། པུས་མོ་གི་ཕྱི་མིག་དང་མིག་གི་འདི་ང་ཚོ་ལོང་ཚིགས་ཀྱི་མདུན་གྱི་མཁྲིས་སྲང་41ཁོ་གཉིས་ཀྱི་དཀྱིལ་ད་ག་རང་ལ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་མངར་སྡོང་གི་མདུན་དཀྱིལ། མདུན་དཀྱིལ་ལ་ཡ་དེ་ད་ག་རང་ཡིན་པ་བྱས། དེ་ནས་ཕྱི་ལོང་སྟེང་ནས་གྱེན་དུ་ཚོན་8ཀྱི་སར་ཡོད། ད་སྟེང་ནས་ཡར་གྱེན་དུ་ཚོན་8། ཡང་པུས་མོའི་ཕྱི་མིག་ནས་མར་ཐུར་དུ་ཚོན་8ཀྱི་སར་ཡོད་པ་བྱས། ག་ལ་གོ་ཕོ་གསང་38དང་ཁོ་གཉིས་ཀ་ཁ་ཐུག་ལ་ཡོད་ར། དེ་ནས་ཕན་ནུས་འཛི་གི་མགོ་ན་བ་དང་གདོང་པ་འུར་ཞིང་སྐྲང་བ། མིད་པ་འགག་པ། དེ་ནས་དབུགས་འཚང་བ། གློ་ལུ་བ། བྲང་ཁོག་གཟེར་བ། གསུས་པ་ན་ཞིང་གཤེར་བ། ཞ་རིམས། རྒྱུ་ལག་གི་གཉན་ཚད། བརླ་དང་པུས་མོར་ན་ཟུག་གིས་བརྐྱང་བསྐུམ་མི་ནུས་པ། རླུང་གྲིབ་ཕོག་པ། གཉིད་ཡེར་བ། ཁྲག་ཤེད་མཐོ་བ། དྲི་མ་འགག་པ། གཅིན་འགག་པ། རྐང་པ་བུད་ཞིང་སྐྲང་བ་སོགས་ལ་ཕན། ད་འདི་ལ་དབུགས་འཚང་ཡང་ཏན་ཙམ་དུ་མ་གཏོགས་གཞན་པ་ཤུགས་ཆེན་པོ་རང་སྐྱེ་མི་འདུག་ཡེ་ཤེས་དུས་སུ་པ་ཞུ་རུ་ཤ་རིམས་ཀྱི། ག་ལ་གོ་ཕོ་གསང་40དེ་ག་རེ་རེད་ལབ་ན། ང་ཚོ་གཟུགས་པོ་ནང་གི་ལུད་པ་གི་རིགས། ལུད་པ་བད་ཀན་བེ་སྣབས་གི་རིགས། ཕོ་བ་ནང་གི་བེ་སྣབས་ཡིན་ན་འདྲ། གློ་བ་ནང་གི་བེ་སྣབས་ཡིན་ན་འདྲ། བེ་སྣབས་གི་རིགས་ཐམས་ཅད་པོ་མར་སྦྱོང་ཡ་གི་གསང་གཙོ་བོ་ཟེར་ཏེ་ང་ཚོ་འདི་ག་ལ་གོ་ཕོ་གསང་40ཆགས་ཀྱི་ཡོད་རེད། ག་དུས་ཡིན་ན་བེད་སྤྱོད་གཏོང་གི་རེད། དཔེ་བཞིན་ང་ཚོ་དབུགས་འཚང་ནས་རེད། ཁ་ལོ་ཏུ་རུ་ལུད་པ་མང་པོ་ཡོང་བསྡད་མཁན་དེའི་རིགས་དང་། དེ་ནས་ག་ལ་གོ་རོ། ཡང་འདི་ཕོ་བ་དེར་མ་བདེ་ཡ་བྱས་ནས་ཡང་སེ་ཡང་སེ་བད་ཀན་པའི་སྣབས་དང་དེར་ཡར་སྐྱུག་བསྡད་མཁན་དེའི་རིགས་ལ་སོགས་པ་དེའི་རིགས་ཡོངས་རྫོགས་ལ་འཛེག་ང་ཚོ་ལུས་ཀྱི་ནང་གི་བད་ཀན་པའི་སྣབས་ཀྱི་རིགས་འཕེལ་བསྡད་མཁན་རིགས་ལ་འཛེག་ང་ཚོས་ཕོ་སྲང་40་དེ་དང་པོ་རང་བརྩི་གི་རེད། སྲང་གཙོ་བོ་བྱས་ནས་བེད་སྤྱོད་གཏོང་གི་རེད། དེ་ནས་ལག་ཐབས་ཡིན་ཚེ་གི་ཁབ་རྩེ་གཙོ་བོ་ལི་ཀོ་ཚེག་5་ནས་ཚུན་1་བར་བཙགས་པ་བྱས། མེ་བཙའ་5་ནས་10་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10་ནས་30་བར་གསོ་བ་བྱས། དེ་ནས་གསང་དོན་དང་གསང་ལྡན་ཡིན་ཚེ་གི་ཕོ་རྩའི་མཁྲེན་གསང་ཡིན། ད་ཕོ་རྩ་གི་ཕོ་སྲང་40་ནས་རྩ་མཁྲེན་ཞིག་བྱས་ནས་ར་གི་མཚེར་གསང་ལ་འགྲོ་གི་ཡོད་རེད། མཚེར་གསང་ལ་འགྲོ་གི་ཡོད་པ་བྱས། དེ་ནས་སེམས་ཁམས་ལྷོད་ལ་སྙིང་སྟོབས་སྐྱེད་པ་དང་ཚ་བ་སེལ་བར་བྱེད། དེ་དང་འབྲུམ་མཁྲིས་སྲང་20། སྙིང་སྲང་བདུན་པ། སྙིང་ཐུམ་སྲང་དྲུག་པ་བསྡེབས་པས་གཉིད་ཡེར་བ་དང་མགོ་ན་བ་མགོ་ཡུ་འཁོར་བ་བཅས་སེལ། མདུན་སྲང་12་དང་22། སྒང་སྲང་12། སྒང་སྲང་12། ཕོ་སྲང་འདི་བཅས་ལྔ་བ་བཅས། གློ་སྲང་ལྔ་བ་བཅས་ཕོ་སྲང་36་བསྡེབས་པས་དབུགས་འཚང་བ་དང་གློ་ལུ་བ། ལུད་པ་མང་བ་བཅས་ལ་ཕན། ད་ཅི་ད་འདི་ཁོང་གི་འདི་ག་ལ་གོ་རེད། ཕོ་སྲང་40་ནང་ལུད་པ་ལ་ཡ་དེ་འདི་གཅིག་པོ་མཐའ་མ་གི་དེ་གཅིག་པོ་མ་གཏོགས་མི་འདུག་བ། གཞན་ད་ག་རང་གིས་ད་ཅི་བརྗོད་ནང་བཞིན་བད་ཀན་པའི་སྣབས་ལ་གལ་ཆེ་ཤོས་ཡིན་པ་བྱས། དེ་ནས་ང་ཚོ་འདི་ག་ལ་གོ་རེད། ཕོ་སྲང་41་དེ། ད་ཕོ་སྲང་41་གི་གསང་གནས་ཚིག་གི་རྐང་པའི་མདུན་ངོས་ཀྱི་ཕྱི་ལོང་དང་ནང་ལོང་གི་དཀྱིལ། ད་ཕྱི་ལོང་དང་ནང་ལོང་གི་དཀྱིལ་ད་ག་རང་ལ་ཡོད་རེད། དཀྱིལ་ལ་ཡོད་པ་བྱས། རྔ་གདོང་གི་རྒྱུས་པའི་བར་གྱི་གོང་མོའི་ནང་དུ་ཡོད། ད་ཁོ་གཉིས་ཀྱི་དཀྱིལ་ད་དེའི་མདུན་ལ་ཡིན་ཚིག་ཡང་ང་ཚོ་རྒྱུས་པ་རང་རྒྱུས་པ་གཉིས་འདུག་ཨ། རྒྱུས་པ་གཉིས་ཀྱི་དཀྱིལ་དེ་གོང་མོ་དེ་ད་ག་རང་ཡོད་རེད། དེ་ཡང་རྒྱུས་པ་གཉིས་ཀྱི་དཀྱིལ་གྱི་གོང་མོ་གི་ཚིགས་ཀྱི་བར་རུ་དེ་ལ། ཚིགས་མཚམས་དེ་ལ་གོ་གི་ཡོད་རེད། ཡང་སྒང་གི་རུས་ཡར་རྔ་གདོང་གི་རུས་ལ་འགྲོ་ན་འགྲིག་གི་ཡོད་མ་རེད། རྐང་མགོའི་རུས་པ་ལ་སླེབས་ན་འགྲིག་གི་ཡོད་མ་རེད། ད་གང་ཚིགས་མཚམས་རང་ལ་གཙོ་བོ་ཡོད། བཙག་དགོས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་ཕན་ནུས་ཡིན་ཚིག་གི་ཁ་གདོང་སྦོས་ཤིང་སྐྲང་བ་དང་སྐྲང་བ། གསུས་པ་དབུ་བ་བཤང་བ་འགགས་པ། ཞབས་དྲི་བྱས་ནས་རྐང་པ་ལ་སོགས་པ་ཞབས་དྲི་བྱས་ནས་རྐང་པ་སྐྲངས་ཤིང་གཟེར་བ། རྐང་པའི་ཕྱི་ཉལ་རང་ཁུམ་དུ་གྱུར་བ། མགོ་བོ་ན་བ། མིག་ལམ་དུ་འོད་འཆར་བ། ཕྱི་ལོང་གི་གཉན་ཚད། ཁྲག་ཤེད་མཐོ་བ། སྨྱུང་གནས་རྐང་པར་ཤུགས་མེད་པ་སོགས་ལ་ཕན། དེ་ནས་དེ་ནང་བཞིན་གྱི་ཁོ་རང་ཡང་ཡོད་ས་གི་གནས་ཀྱི་དབང་གིས་ང་ཚོ་ཡང་རིགས་ཁ་ཤས་ལ་ཡོང་གི་འདུག་འདི་བྱས་ན་རྐང་པ་དེ་རེད་མ་རེད། གྲིབ་སྐྱོན་དེར་ཕོག་ཚར་བའི་གཞུག་གི་རྐང་མགོ་མར་དྲིལ་བསྡད་ཀྱི་འདུག་རྐང་མགོ་མར་དྲིལ་བསྡད་ལ་འདི་ཕོ་སྲང་41་དེ་ཡག་པོ་ཡོད་རེད། དེ་ནས་ལག་ཐབས་ཡིན་ཚིག་གི་ཁབ་རྩེ་གཙོ་བོ་ལི་ཀོ་ཚེག་3་ནས་ཚུན་5་བར་བཙགས་པ་བྱས། ལི་ཀོ་ཚེག་5་བར་བཙགས་པ་བྱས། དེ་ནས་མེ་བཙའ་3་ནས་5་བར་བསྲེགས་པའམ། སྐྲ་རྐང་གི་དུས་ཡུན་སྐར་མ་10་ནས་20་བར་གསོ་བ་བྱས། དེ་ནས་གསང་དོན་དང་གསང་ལྡན་ཡིན་ཚིག་གི་ཕོ་རྩའི་ཆེ་གསང་ཡིན། ད་ཆེ་གསང་གི་འདི་ཡི་གཅིག་ཡོད། ང་ཚོའི་ག་ལ་གོ་རེ་དོན་སྣོད་ཀྱི་ན་ཚ་བརྟག་དཔྱད་དང་དེ་ལ་ཕན་གི་ཡོད་ལབ་ཡོད་ར། དེ་དང་ཟིག་སྒང་སྲང་23་དང་52། མཚེར་སྲང་དྲུག་པ་དང་དགུ་བ། ཕོ་སྲང་36། མཁར་སྲང་བདུན་པ་བཅས་བསྡེབས་པས་མཁར་ཚད་དང་འོར་ནད་སེལ། ད་ང་ཚོ་གཟུགས་པོ་ལ་ཆུ་བསགས་ནས་སྐྲངས་དེ་དེའི་རིགས་ལ་ཕན་གི་རེད། དེ་ནས་ད་ཕོ་སྲང་42་བཅས། གཞན་སྤྱིར་བཏང་འདི་གི་ད་འདི་ལ་གང་ག་མང་ཆེ་ཟིག་བླུགས་བཞག་འདུག་མ་གཏོགས་གཞན་ནམ་རྒྱུན་འདི་གི་འདི་ཕོ་སྲང་42་དེ་རེད་དེ་ཉུང་ཉུང་དཔེ་བེད་སྤྱོད་ཉུང་ཉུང་རེད། དེ་གསང་གནས་འདི་གི་རྐང་མགོའི་འོར་གོང་གི་འཕར་རྩ་འཆོལ་བའི་གནས། མཛུབ་རུས་གཉིས་གསུམ་བར་གྱི་ཐད་དུ་ཡོད། ད་མཛུབ་རུས་གི་ད་དེ་གཉིས་གསུམ་གཉིས་ཀྱི་བར་གྱི་ཐད་བཅས། གཉིས་པ་དང་གསུམ་པ་གི་བར་གྱི་ཐད་བཅས། དེ་ཡང་གལ་ཆེ་ཤོས་དེ་དེ་འོར་གོང་གི་ང་ཚོས་མཆུ་རྩ་བོད་ལ་བཏགས་ལབ་ཡོད། མི་ཡི་མཆུ་ཡི་གི་རྩ་བཏགས་ཡ་ལ་ཡིན་གྱི་མིན་གྱི་རྐང་པའི་འོར་གོང་གི་འཕར་རྩ་འཕར་གི་ཡོད་ན་ད་འཆི་གི་མ་རེད་ལབ་ན་ང་ཚོ་འཆི་གི་མ་རེད་ལབ་གི་ཡོད་ར། གལ་ཏེ་དེ་འོར་གོང་གི་རྩ་འཕར་གི་མི་འདུག་ན་ད་འབྱུང་བ་མཐའ་ནས་བསྡུ་ཡོང་གི་ཡོད། ད་འབྱུང་བ་བསྡུ་གི་འདུག་བསམ་བསམ་གི་ང་ཚོ་དེ་རྟགས་དེ་སྟོན་གི་ཡོད་ར། ཨོ་དེ་ནང་བཞིན་ད་ག་རང་ནི་ད་ག་རང་རེད། ང་ཚོ་རྐང་བའི་འོར་གོང་གི་འཕར་རྩ་ལྟ་ཡ་དེ། ད་ག་རང་བྱེད། དེ་ནས་འདི་གི་ཕན་ནུས་འདི་གི་ཁ་མིག་གཡོ་བ་དང་སོ་ན་བ། གྲོད་ཁོག་སྦོ་བ། སྨྱུང་གནས་རྐང་པ་ཞ་བ། རྐང་ངོས་སྐྲངས་ཤིང་གཟེར་བ་སོགས་ལ་ཕན་ཞིང་ཚ་གྲང་སྙོམས་པར་བྱེད། ཨོ་འདི་རེད། ནི་ང་འདི་བླུག་དགོས་ཡ་གི་རྒྱུ་མཚན་འདི་རེད། ད་འདི་སྔར་སང་གི་ཕོ་རྩའི་སྔར་སང་རེད་ལབ་འདུག་ཨ། དེ་གི་རེད། དེའི་གཞི་དུས་ང་ཚོ་འདི་རང་ཁོང་སང་དང་སྔར་སང་དང་དེ་རེད། དེ་ང་ཚོ་གལ་ཆེན་པོ་བརྩིས་བསྡད་ཡ་ར། དེ་གི་འདི་ནང་འདི་བླུག་རྒྱུ་རེད་ཤག་དེ་དང་ཅིག་རྒྱབ་སྲང་20་ཐམ་པ། སྙིང་ཐུམ་སྲང་བདུན་པ། ལོང་སྲང་བཞི་པ། སྙིང་ཐུམ་སྲང་སྙིང་སྲང་བདུན་པ། རྒྱུ་སྲང་གསུམ་པ། སྒང་སྲང་15་བཅས་བསྡེབས་པས་སྨྱུང་གནས་སེལ། ད་སེམས་པ་འཁྲུགས་བསྡད་མཁན་སྨྱོན་པ་ཆགས་བསྡད་མཁན་དེ་ལ་ཕན་གི་རེད། ད་འདི་བྱས། དེ་ནས་ད་ཕོ་སྲང་43། ད་ཕོ་སྲང་43་ནི་ཅིག་གི་རྐང་རྒྱབ་ཀྱི་མཛུབ་རུས་གཉིས་པའི་ཚིགས་དང་པོའི་རྒྱབ་ཀྱི་ཕྱི་ཟུར་གོང་མོའི་ནང་དུ་ཡོད་ཀྱི། ད་འདི་ཀྱི་ཟུར་ཚིག་གཉིས་པ་གི་བྱས། ད་འདི་ལ་དཔེ་གསལ་བོ་འདུག་ཨ། ད་ལྟ་ང་ཚོའི་པར་གི་ནང་ལ་དེ་བྱུང་སོང་ང་། འདི་ལྟད་མོ་ནང་ལ་འདི་ཕོ་སྲང་43་རྟགས་བརྒྱབ་དུས་ཡར་སྒང་ཟིག་ག་རྒྱབ་ཉེ་འདྲ་བོ་བྱས་སོང་ཨ། ཡིན་ནའི་ང་ཚོས་མར་རྐང་པ་མར་དེ་བཞག་དུས་ད་ག་རང་ཆགས་འགྲོ་གི་རེད། ཡར་རྐང་པ་ཡར་བཀུག་འདྲ་གི་འདི་ནས་བཀུག་འདྲ་གི་འདི་ཚིགས་གི་དེ་ར་ད་ག་རང་ཆགས་འགྲོ་གི་རེད། ཚིགས་གི་རྒྱབ་ལོགས་ཟུར་དེ་ལ་ཡོད་པ་བྱས། ད་འཕེན་ནད་ཟེར་གོ་གདོང་དང་མིག་དབུ་ཞིང་སྐྲང་བ། འོར་ནད་གྲོད་ཁོག་གཟེར་བ། ཚིལ་ནད་མངར་མི་ཐོན་པ། འདར་ནད་རྐང་རྒྱབ་སྐྲང་ཞིང་གཟེར་བ་སོགས་ལ་ཕན། དེ་ནས་ལག་ཐབས་ཟེར་གི་ཁབ་རྩེ་གཙོ་ལི་ཀུ་ཚག་གསུམ་ནས་ལྔ་བར་བཙགས་པའམ་མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ་བྱས། དེ་ནས་གསང་སྟོན་དང་གསང་འདེབས། ད་འདི་ཕོ་རྩིབ་འགྲེང་གསང་ཡིན་ལབ་འདུག་འགྲེང་གསང་གི་ནམ་རྒྱུན་འདི་ཡིན་པ། ང་ཚོས་དཔེ་བརྩིས་ན་གི་ད་རུས་ཚིགས་ལ་སོགས་པ་ཞབས་དྲེལ་ལ་སོགས་པ་དབུ་ཞིང་གཟེར་ཟུག་གི་ན་ཚ་གི་རིགས་ལ་ཤུགས་ཆེན་པོ་བེད་སྤྱོད་བཏང་གི་ཡོད། དེ་དང་ཚིག་གི་སྒང་གསང་25། ཚེར་གསང་གསུམ་པ་དང་བཞི་བ། ཕོ་གསང་25་བཅས་བསྡེབས་པའི་གསུས་སྨད་ན་བ་སེལ། ད་དེ་ནས་ཕོ་གསང་གི་44་བ་བྱས། ཕོ་གསང་44་ཡིན་ཚིག་གི་གསང་གནས་ཡིན་ཚིག་གི་རྐང་རྒྱབ་མཛུབ་རུས་གཉིས་པ་དང་གསུམ་པའི་འབྲེལ་མཚམས་ཀྱི་གོང་མོའི་ནང་དུ་ཡོད། ད་དེ་རིང་ནི་མཛུབ་གཉིས་ཀ་འབྲེལ་མཚམས་ཀྱི་ཡོད་ར། འདི་གོང་མོ་འདི་གོང་གོང་འདིའི་ནང་ལ་ཡོད་རེད། དེ་ཡང་པགས་པ་དཀར་ནག་གི་མཚམས་ལ་ཡོད་རེད། འདི་བྱས། དེ་ནས་འཕེན་ནད་ཡིན་ཚིག་གི་རྐང་པ་ཞབས་དྲེལ་དུ་གྱུར་བ་དང་། གྲོད་ཁོག་གཤེར་བའམ་དྲི་མ་འགགས་པ། གསུས་པ་དབུ་བ། ཕོ་སྐྱི་དེ་ཟུག་གཟེར་ལངས་པ། བཤལ་རིམས། རྒྱུ་མར་རྣག་བསགས་པ། སོ་ན་བ། མིད་པ་དང་གྲེ་བ་སྐྲངས་ཤིང་ན་བ། ཁ་ཡོ་བ། སྣ་ཁྲག་ཐོན་པ། རྐང་རྒྱབ་དམར་སྐྲངས་ཆགས་ནས་གཟེར་བ། སོ་གཉེར་གྱི་ཚ་བ་སོགས་ལ་ཕན། ད་ང་ཚོ་འདི་ལབ་ཡ་འདི་ཡིན་པ། ཆུང་གསང་ཡིན་པ། ཆུང་གསང་ཡིན་དུས་ཆུང་གསང་གི་ཚ་བ་གི་རིགས་ལ་ཡོངས་རྫོགས་ཕན་གི་ཡོད་ར། དེ་ནས་དེ་ནང་བཞིན་གི་ང་ཚོ་ཁ་སང་སྔོན་མ་འདི་ལ་ཡིན་པ། ཕོ་རྩ་གི་ཡ་སོ་ལ་ཕན་གི་རེད། རླུང་རྩ་གི་མ་སོ་ལ་ཕན་གི་རེད་ལ་ཡིན་པ། ཡ་སོ་ན་འདི་དུས་ཡང་མཚམས་མཚམས་མ་ང་ཚོ་འདི་ཕོ་གསང་44་ལ་བཙག་གི་རེད། དེ་ནས་ལག་ཐབས་ཟེར་གི་ཁབ་རྩེ་གཙོ་བོ་ལི་ཀུ་ཚག་གཉིས་ནས་ལི་ཀུ་ཚག་བཞི་བར་བཙགས་པ། ད་བཙག་སྟངས་འདྲ་བོ་ག་རེ་རེད་ལབ་ན། འདི་ཅི་ནི་མར་ཁབ་ཏུ་ག་བཙག་ཡ་མིན་པ་བྱས། དེ་བ་ཅི་ནི་པགས་པ་དཀར་ནག་གི་མཚམས་ནས་ཡར་ད་ག་རང་ཡར་རྐང་པ་གི་ནང་ཡར་བཙགས་ནས་བཙག་གི་རེད། ཁབ་ཀྱི་རྩེ་དེ་ཡར་གྱེན་ལ་རྐང་མགོ་ལ་བཙགས་ནས་ཕྱོགས་ནས་ར་གི་བཙགས་བཞག་གི་རེད། དེ་གསང་སྟོན་དང་གསང་འདེབས་ཀྱི་ཕོ་རྩིབ་ཆུང་གསང་ཡིན། དེ་དང་རྒྱུ་མའི་ཕོ་བ་དང་རྒྱུ་མའི་ཚིལ་ནད་སེལ་ཞིང་རླུང་རྒྱུ་ལ་ན་ཟུག་གཅོག་པར་བྱེད། དེ་དང་འདི་གི་རླུང་གསང་11་ཕོ་གསང་25་བསྡེབས་པས་རླུང་ཚད་དང་བཤལ་རིམས་སེལ། ཡང་ན་རླུང་གསང་བཞི་བ་བསྡེབས་པས་སོ་ན་བ་དང་ལྕེ་གཅོང་གི་གཉན་ཚད་སེལ། ཅེས་ཟེར། དེ་བཞིན་དུ་གང་ལྟར་རླུང་གསང་ལྔ་བ་ཡང་ཚ་བ་བཅག་ཡ་དང་དེ་ཡིན་པའི་ཆ་ནས། ད་ཡ་སོ་མ་སོ་ན་གི་ཡོད་ན་ཁོ་གཉིས་ཀ་མཉམ་དུ་བཙག་ཡིན་ན། དེ་ནི་ཡ་སོ་ལ་ཕན་མ་སོ་ལ་ཕན། དེ་ནི་ཚ་བ་བཅག་ཡ་ལ་གང་ག་ལ་ཕན་འགྲོ་གི་ར། ཉིས་བརྒྱ་ཚ་བ་བཅག་ཡ་གི་གསང་ཆགས་བསྡད་གི་ཡོད་ར། དེ་གཅིག་དེ་ནི་ད་ཕོ་བ་གི་རྩ་གི་གསང་ཐ་མ་དེ་45་དེ། གསང་གནས་འདི་གི་རྐང་མཛུབ་གཉིས་པའི་སེན་རྩེའི་ཕྱི་ཟུར་དུ་ཡོད། ད་རྐང་འདི་མཛུབ་མོ་གི་འདི་རྐང་པ་གི་མཛུབ་མོ་གི་སེན་མོ་གི་རྩ་གི་ལ་ཡོད་པ་བྱས། དེ་ནས་འཕེན་ནད་འདི་གི་དྲན་པ་འཐོར་བ་དང་། ད་དེ་ཚིལ་ནད་མངར་མི་ཐོན་པ། སྙིང་ཁམས་ཁེངས་ལ་གསུས་པ་སྦོ་བ། ཕོ་ཆུ་གཟེར་བ། དྲི་མ་འགགས་པ། འོར་ནད། མཁྲིས་ནད། སོ་ན་བ། མིད་པ་དང་གྲེ་བ་སྐྲངས་ཤིང་གཟེར་བ། སྣ་ཁྲག་ཐོན་པ། རྐང་རྒྱབ་སྐྲངས་ཤིང་གཟེར་བ་སོགས་ལ་ཕན། ད་འདིའི་དྲན་པ་འཐོར་བ་ལ་དེ་མྱུར་སྐྱོབ་ཀྱི་གསང་ཡིན་པའི་རྒྱུ་མཚན་གྱིས་ར། ད་མགོ་གསང་གང་ཡང་ང་ཚོ་མྱུར་སྐྱོབ་ཀྱི་གསང་ཆགས་བསྡད་ཡོད་ར། དེ་ནས་དེ་ནང་བཞིན་གྱི་མྱུར་སྐྱོབ་དང་ཚ་བ་འཇོམས་གི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་འདི་ཡིན་དགོས་པ་བྱས། དེ་ནས་ད་ལག་ཐབས་འདི་གི་ཁབ་རྩེ་གཙོ་ལི་ཀུ་ཚག་གཅིག་ནས་ལི་ཀུ་ཚག་གཉིས་བར་བཙགས་པ་བཅས། མེ་བཙའ་གཅིག་གིས་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་རིང་གསོ་དགོས། ད་འདིར་ནི་ཚ་བོ་བཟོ་ཡ་དེ་ལབ་ཡོད་ར། དེ་ནས་གསང་སྟོན་དང་གསང་འདེབས་འདི་གི་ཕོ་རྩིབ་མགོ་གསང་ཡིན། ད་ཕོ་བ་གི་རྩ་གི་རླུང་ཁྲག་གཟུགས་པོ་གི་ནང་ནས་ཚུར་ཕྱི་ལོགས་ལ་ཐོན་ནས་རྩ་ནང་ལ་རྒྱུ་ཡ་གི་འགོ་བཙུགས་ས་དེ་འདི་ཕོ་གསང་དང་པོ་དང་ཨ་མ་རི་ཀ་45་དེ་ཆགས་ཀྱི་ཡོད་རེད། ཕོ་རྩིབ་བཞི་སྦྱོང་བྱེད་ལ། རྩ་མཁྲིས་སངས་ཞིང་གློ་སྒོ་འབྱེད་ལ། བརྒྱད་པ་ལུས་ཀྱི་དྲོད་གསོ་བ། དེ་དང་སྙིང་ཐུམ་གསང་དྲུག་པ་བསྡེབས་པས་ཕོ་སྐྱི་ན་བ་དང་། ཡང་ན་རྒྱབ་གསང་20་དང་26་སྙིང་ཐུམ་གསང་དགུ་པ་བསྡེབས་པས་དྲན་པ་འཐོར་བ། གྲིབ་སྐྱོན། གྲིབ་སྐྱོན་ཚད་པས་ཤེས་པ་འཁྲུལ་ནས་མི་ངོ་མི་ཤེས་པ་སོགས། ད་སེམས་ཁམས་འཁྲུལ་བསྡད་ནི་དེ་ལ་ཡག་པོ་ཕན་གི་རེད། ད་ཕོ་བ་གི་ཕོ་རྩ་གི་དེ་རྩ་ཐོག་ལ་གསང་དཔེ་མང་པོ་ཟིག་ཡོད་འདུག་ཨ། ཡང་ཡང་ད་སྒང་གི་དེ་ནང་ལ་ཡང་ཁ་གསལ་བ་མ་བྱུང་བ་དེ་འདྲ་སྐད་བྱུང་སོང་ཨ། ད་དེ་རིང་ཕྱི་དྲོ་ཟིག་གི་རང་སྦྱོང་བྱས་དཔེ་མང་པོ་འདུག་ད། ད་དེ་ཟིག་ད་ལྟ་རྣམ་པ་ཚོ་གང་ག་དེ་ཟིག་ཉོབ་མདོག་འདྲ་བོ་ཆགས་སོང་ཨ། དེ་ཞོར་དུ་འདི་ཅི་རེད་ད་ན་ད་དེ་ཟིག་རིག་པ་སངས་ཡག་གི་དོན་དུ་ད་ཁབ་གཙག་ཁབ་གཙག་ནས་ཁ་རྩང་ག་རེ་བྱུང་སོང་། རང་འདི་ག་ལ་གི་ནང་ནས་རྩ་ཡིན་པས། ལག་ཐབས་དང་པོ་དེ་ག་འདྲ་བྱུང་སོང་། སྐར་མ་ལྔ་དྲུག་ཙམ་ད་རང་བཙགས་ནས་ཡོད་ར། དེ་ནས་རང་སྦྱོང་བྱེད་དགོས། སྐར་མ་10་ཙམ་བྱས་ན་འགྲིག་གི་འདུག་ད་སྐབས་ཙམ་དེ་ད་རང་གིས་ད་ང་ཚོ་འདི་ཁ་སང་ང་ཚོའི་ལག་ཐབས་དཀའ་ལས་ཁག་ཤོས་དེ་རེད་ལ་ཡིན་པ་དེ་བྱས་དུས་གང་ལྟར་དང་པོ་ལག་ཐབས་དཀའ་ལས་ཁག་དེ་ཡིན་པ་བྱས། ད་ག་རང་བྱས་ནི་རེད། འདི་གོང་མོ་གི་ཚིག་འདི་བསང་གི་ཟུར་ལ་གཙག་བསང་གི་ཟུར་ལ་བརྟེན་པར་བྱས། དེ་ནས་འདིའི་མཛུབ་མོ་དང་མཐེ་བོང་དང་མཛུབ་མོ་གཉིས་ཀྱི་བར་ལ་ཁབ་ཏུ་གཟིམ་ནི་རེད། དེ་ནས་མར་ཁབ་ཐུག་ལ་མགྱོགས་པོ་གི་གཙག་ཡ་བྱས། དེ་ཟེར་མཁྲེགས་པོ་དེ་ཟེར་བསྡམས་མ། ཐག་པ་དགོས་ན་ཁ་སང་དེ་ཐག་པ་ཡོད་ཨ། བསྡམས་ན་ཡག་པོ་ཡོད་རེད། དེ་ནི་དེ་ཡག་པོ་ཐེབས་རྩེ་ཡག་པོ་བརྒྱབ། དེ་ནི་བསྡམས་བཞག་ན་དེ་སྟབས་བདེ་བོ་ཡོད་རེད། ཆུ་ཚོད་3་དང་སྐར་མ་10་བར་དུ་ཡིན་ད། དེ་ནས་ཡང་འདི་སྐར་མ་10་འགོར་ཚར་ན་ཡང་སང་འདི་ཁབ་བཞེངས་ཡག་གི་གོ་སྐབས་ཡོད་མ་རེད་ད། ང་ཚོ་འདི་གཟབ་གཟབ་མ་བྱས་ན་ག་དུས་ཡིན་ན་འདི་ལག་བེད་སྤྱོད་བཏང་དུས་སོ་སོ་ལ་ཟུག་ཡ་དཔེ་ཉེན་ཁ་ཡོད་རེད། ག་དུས་ཡིན་ན་ང་ཚོ་ཟུག་འགྲོ་གི་རེད་འདི་ཟུར་ལ། དེ་བཞིན་དུ་དེའི་དམིགས་བསལ་གྱི་འདི་ཁབ་རྙིང་པ་དེ་ནད་པ་ལ་བེད་སྤྱོད་བཏང་ཚར་རྗེས་སོ་སོ་ལ་ཟུག་ན་དཔེ་ས་བཞག་ར། དེ་བཞིན་དུ་དེ་ལ་ཡིན་གཅིག་མིན་གཅིག་འཛེམ་ཡ་བྱེད། དང་པོ་བཙག་ཡ་དེ་གལ་ཆེན་པོ་ཡིན་པ་བྱས། དེ་ནི་པགས་པ་ནང་ལ་དཔེ་མགྱོགས་པོ་བཙག་དགོས་ཡོད་པ་བྱས། མགྱོགས་པོ་བཙག་དེ་ནི་དེའི་གཞུག་གུ་དེ་གསོར་སྐོར་བྱས་དེ་གལ་ཆེ་ཤོས་རེད་ད། གསོར་སྐོར་བྱས་དེ་སོ་སོ་གི་མཛུབ་གུ་ལ་ཤུགས་ཡོད་མེད་དེ་ལམ་སང་ཧ་གོ་གི་རེད། སོ་སོའི་གཟུགས་པོའི་ལག་པ་ལ་ཤུགས་མེད་ན་ག་རེ་བྱེད་ཀྱི། ལམ་སང་ཁབ་གཅོག་གི་རེད། ཁབ་ཡར་མར་བཀུག་འགྲོ་གི་རེད། བཀུག་དུས་ཁབ་ཐུག་ལ་ཏག་ཏག་དཔེ་ཁབ་དྲང་པོ་བྱས་ནས་དེ་ཁབ་ཐུག་ལ་འབར་འགྲོ་གི་འདུག་ན། སོ་སོའི་ལག་ཐབས་དེ་ཡག་པོ་སྐྱོང་གི་ཡོད་ན། ལག་པ་གི་ཅིག་ཤུགས་རྒྱག་སྟངས་དེ་ལྟར་ཡག་པོ་སྐྱོང་གི་ཡོད་ན་ཁབ་ག་དུས་ཡིན་ན་བཀུག་གི་མ་རེད། ཁབ་རིང་ཤོས་ཡིན་ན་ད་བཀུག་གི་རེད། དེ་ཅི་ནས་འདི་སྐྱོར་དགོས་རེད། ཁ་སང་ལ་ཡིན་པ་འདི་ནི་སྐྱོར་ཡ་རེད་མ་གཏོགས་པའི་ཁབ་ཐུང་ཐུང་རིགས་ད་ག་དུས་ཡིན་ན་འདི་ནི་གསོར་སྐོར་ཅིག་ཡོང་དུས་ཕར་ཁབ་ཐུག་ལ་འགྲོ་གི་རེད་མ་གཏོགས་ཡར་མར་བཀུག་གི་མ་རེད། ཅི་ནས་བཀུག་གི་མ་རེད། དེ་གལ་ཆེ་ཤོས་རེད། དེ་ཅི་ནས་སྦྱོང་བརྡར་བྱེད་དཔེ་གལ་ཆེན་པོ་རེད། སྤྱིར་བཏང་ཅིག་འདི་རེད། ད་རྒྱ་ནག་གི་ར་སྨན་པ་མཁས་པ་མང་ཆེ་ད་ག་རང་རེད། ང་ཚོས་ཆི་ཀུང་ལབ་གི་འདུག་ཨ། རླུང་བཞེངས་ཚར་རྒྱུ་རེད། དེ་ནི་ཁོ་རང་ཚོ་དམིགས་བསལ་གྱི་སྐམ་ཁབ་ལ་ལག་ཐབས་ཡག་པོ་ཡོང་ཡག་གི་དོན་དག་གི་ག་རེ་བྱེད་ཀྱི་རེད་ལབ་ན། འདི་རྫ་མ་ཆེན་པོ་དེ་འདྲའི་ནང་ཆུ་བླུགས། དེ་ནི་རྫ་མ་གི་ཁ་ཆུང་ཆུང་ཡོད་ར། དེ་ནི་ལག་པ་གིས་འཇུས། དེ་ནི་འདི་ཅི་ནས་དཔེ་ཆུ་ཚོད་རིང་པོ་བསྡད་གི་རེད། སྦྱོང་བརྡར་བྱེད་ཀྱི་རེད། ང་ཚོས་དེ་འདྲའི་དེ་བྱེད་ཐུབ་ཀྱི་མ་རེད། ཡིན་ན་ཁབ་མང་ཟིག་བཙགས་ར་དེ་ནི་ལག་པ་ལ་གོམས་ཡོང་གི་རེད། ལག་པ་ལ་གོམས་དང་གོམས་མ་གོམས་དང་སོ་སོའི་གཟུགས་ཀ་ལ་གོ་རུ་གོ་ཅིག་མཛུབ་གུ་གི་ཤུགས་རྒྱག་སྟངས་དང་དེར་ཡག་པོ་བྱུང་ན་དཔེ་ལམ་སང་ནད་པ་ལ་ཁབ་ཀྱི་ཚོར་བ་དེ་དཔེ་ཡག་པོ་སླེབས་ཀྱི་རེད། མགྱོགས་པོ་སླེབས་ཀྱི་རེད། དེ་མ་བྱས་ཀྱི་ང་ཚོས་འདི་ལག་པ་གི་དེར་ནི་གི་ད་དེར་ནི་སྦྱོང་བརྡར་ཤུགས་ཆེན་པོ་མེད་པ་བྱས་རྩུབ་པོ་བྱས་ཡིན་ན་ཕུགས་ལ་ནད་པ་ལ་ཡིན་ཚེ་གི་དཔེ་ན་ཚ་ཤུགས་ཆེན་པོ་བཏང་ཡ་ལ་སོགས་པ་གི་དེ་འདྲའི་མ་གཏོགས་པའི་ཡང་ཁབ་ཀྱི་ཚོར་བ་འབེར་ཡ་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་མ་ཡོང་བ་ཅིག་ཕན་ཡོན་ལ་ཡང་དེ་བཞིན་གནོད་ཀྱི་རེད། དེ་བཞིན་དུ་ཡིན་གཅིག་མིན་གཅིག་དང་པོ་ལག་ཐབས་སྦྱང་གོམས་ཡ་བཅུག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནི་ང་ཚོ་རྗེས་མ་ལག་ཐབས་གྲ་རྒྱས་པ་གི་སྐབས་དེ་ལ་ང་ཚོ་ཡོང་གི་རེད། ག་ལ་དགོས་རེད། གསོ་སྦྱོང་བྱེད་སྟངས་དང་ཆ་ཚང་ཡོང་གི་རེད། ཡིན་ན་ཡང་རྒྱ་ནག་གི་ཡང་སྨན་པ་ཁ་ཤས་སྨན་པ་མཁས་པ་རེད། ཁོ་རང་ཚོ་དཔེ་སྐད་གྲགས་ཡོད་མཁན་དེ་འདྲ་རེད། ཁོ་ཚོས་ཡང་འདི་ཁ་ཤས་ཀྱིས་ཡང་འདི་ལབ་གི་འདུག་ད་གསོ་སྦྱོང་གི་ལག་ཐབས་དེ་རིགས་ཀྱི་དམིགས་བསལ་ཟིག་ཁྱད་པར་མི་འདུག་ཟེར། རྒྱུ་མཚན་གྱིས་འདི་ནི་རྩ་ནི་ར་གི་གསོ་སྦྱོང་སྤྱི་ཡོངས་དུ་རང་བཞིན་གྱི་ཁོ་རང་གི་ནུས་པ་གི་འཕེལ་བསྡད་ན་མར་སྦྱོང་གི་འདུག་མར་ཉམས་བསྡད་ན་རྒུད་བསྡད་ན་ཡར་གསོ་གི་འདུག་ཟེར། ད་ག་རང་ཁོ་རང་གསོ་སྐོར་གྱི་ནི་ར་གི་ཚོར་བ་དེ་ཡག་པོ་ཞིག་སྐྱོང་བྱས་ན་ད་ག་རང་གི་འདི་སྨན་བཅོས་བྱེད་ཐུབ་ཀྱི་འདུག་ལབ་ནས་འགྲེལ་བཤད་རྒྱབ་མཁན་གཅིག་ཡོད་རེད། ཡིན་ན་ཡང་ཡོངས་གྲགས་ཀྱི་ད་བརྒྱ་ཆ་80་90་ཟིག་གི་ད་ག་རང་རེད། ད་ག་རང་ལག་ཐབས་རང་གི་གསོ་སྦྱོང་གི་ལག་ཐབས་རང་བེད་སྤྱོད་བཏང་གི་རེད། དེ་བྱས་དུས་ང་ཚོ་ལག་ཐབས་གོམས་ཡ་དང་ལག་ཐབས་ཡག་པོ་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནི་དེ་ཅི་ནང་དེ་ནི་ཁ་སང་ང་ཚོ་འདི་ག་ལ་གོ་རེད། མཛུབ་གུ་ཨ་མར་གི་རེད། པའིབ་བེད་སྤྱོད་བཏང་ཡ་དེ། ད་ང་ཚོ་པའིབ་དེ་བེད་སྤྱོད་བཏང་ན་འགྲིག་གི་འདུག་འདི་ཅི་ནི་ང་དང་པོ་འདི་ལ་ཡིན་པ། ཡིན་གཅིག་མིན་གཅིག་འདི་ཅི་ནི་ཁབ་ཀྱི་ཡུ་བ་དེ་ཡར་དང་པོ་ནང་ལ་བླུགས། འདི་ཅི་ནི་བླུགས། འདི་ཅི་ནི་བླུགས་ཚར་བའི་གཞུག་གུ་ལ། དེ་ནི་ཁབ་ཀྱི་ཁབ་ཟིན་དུས་ད་ག་རང་རེད། འདི་ཁབ་དང་འདི་ཡུ་བ་དང་ཁབ་གཉིས་ཀྱི་བར་ལ་ཡོད་ར། འདི་ཅི་ནི་ཡིན་གཅིག་མིན་གཅིག་འདི་ལ་འཇུག་དགོས་རེད། ཁབ་ཀྱི་ནང་བླུགས་ནས་འདི་ཅི་ནི་ཟིན་ཏེ་པའིབ་ནང་བླུགས་འདི་ཅི་ནི་ཟིན་ཏེ་ན་ཁོ་ཁབ་ཕར་ཚུར་ཟག་འགྲོ་གི་རེད། དེ་མིན་པ་ཅི་ནི་ག་དུས་ཡིན་ན་འདི་ལ་འཇུས་ནི་རེད། ཁབ་དང་པའིབ་གཉིས་ཀྱི་བར་དེ་ལ། སྦུ་གུ་གཉིས་ཀྱི་བར་དེ་ལ་ཡག་པོ་ཟིན། འདི་ཅི་ནི་སྐྱེ་འདི་ན་ག་དུས་ཡིན་ན་ཟག་གི་མ་རེད། ག་རེ་འཁོར་གི་བསྡད་ན། དེ་མིན་པ་ཅི་འདི་ཅི་ནི་ཁབ་བླུགས་འདི་ཅི་བསྡད་ན་ཁོ་གི་ལམ་སང་ཕར་ཟག་འགྲོ་གི་ར། དེ་མིན་པ་ཅི་ནི་ཡིན་གཅིག་མིན་གཅིག་འདི་གི་འཇུ། འདི་གི་འཇུ། དེ་ནི་གལ་ཆེ་ཤོས་དེ་འདི་གསང་གི་ནང་ཁབ་མ་བརྒྱབ་གོང་ལ་ཡིན་གཅིག་མིན་གཅིག་གསང་དེར་ནི་ཡག་པོ་བཙལ་དགོས་གི་ཡོད་རེད། ཡག་པོ་བཙལ་ན་དཔེ་སོ་སོ་ཧ་གོ་གི་ཡོད་ན་ཡང་ཧ་གོ་གི་ཡོད་བསམ་བསམ་གི་ད་ག་རང་ཁབ་ཐུག་གི་མིན་པ་ཅིག་ཡིན་གཅིག་མིན་གཅིག་ཕ་གི་གསང་ལ་ཡིན་གཅིག་མཛུབ་གུ་གིས་གཅིག་མནན་དགོས་གི་ཡོད་རེད། མནན་ཡ་དེ་ག་རེ་ལབ་ན་ང་ཚོའི་པགས་པ་གི་ནང་ལ་ང་ཚོ་གཟུགས་པོ་སྲུང་སྐྱོབ་བྱེད་ཡ་དང་ཕྱི་ལོགས་ཀྱི་ཕོག་ཐུག་དེར་བཀག་ཡ་གི་ནུས་པ་ཅིག་ཡོད་རེད། དེ་བཞིན་དུ་འདི་མཛུབ་གུ་གིས་གཅིག་མནན་པ་ཡིན་ན་དེའི་ནུས་པ་དེ་ཕར་ཏོག་ཙམ་གཏོར་བཞག་གི་རེད། དེ་ནས་གཏོར་བཞག་དུས་དེའི་ཁ་ཐུག་ལ་བྱས་ནས་བཙུགས་ན་གསང་མིག་ལ་ཁབ་ཏུ་བཞག་དེ་ནས་འདི་ཅི་ནི་དང་པོ་འདི་ནི་གལ་ཆེ་ཤོས་དྲང་མོ་ཁ་ཐུག་ལ་བཞག་ གསང་མིག་ད་ག་རང་བཞག་དེ་ནི་དང་པོ་ལག་པ་གི་གཅིག་མནན། དེའི་འོག་ལ་དེའི་གཞུག་ལ་དེ་གསང་མིག་དེ་ཨ་ཀ་ལ་གུར་པ་བུ་ག་དེ་བཞག་དེ་ནི་དེའི་སྒང་ལ་ཤེས་ནས་འདི་ཅི་ནི་དཔེ་ཤུགས་ཆེན་པོ་རྩ་བཞག་ནས་འདི་ཏོག་ཙམ་ཤུགས་ཆེ་སེ་རྒྱག་དགོས་གི་རེད། ཐེ་ཚོམ་སྐྱེས་བསྡད་ན་ནད་པ་ལ་དཔེ་མང་ཚ་གི་རེད། ཕུག་དེ་ག་ལེ་བྱས་ནས་པགས་པ་ནང་ནས་འགྲོ་གི་རེད། པགས་པ་ནང་ནས་ག་ལེ་བྱས་ནས་ཁབ་འགྲོ་བ་ཡིན་ན་དཔེ་ཚ་གི་རེད། དེ་བཞིན་དུ་དེ་ལ་བརྟེན་ནས་ཡིན་གཅིག་མིན་གཅིག་དེ་ནི་མགྱོགས་པོ་བྱེད་དགོས་ཡ་བྱེད། པགས་ནང་ལུས་དེ་བྱེད་ཡ་བྱེད། དེ་ནི་ད་འདི་བྱས་ནས་པགས་པ་ནང་འཛུལ་ཚར་བའི་གཞུག་གུ་ལ་དེ་ནི་གལ་ཁྱད་པར་ཡོད་མ་རེད། ཁ་སང་ཞུ་བ་ནང་བཞིན་མཛུབ་གུ་གཅིག་གི་རྐན། དེ་ནི་འདི་བྱས་ནས་སོར་སྐོར་བྱས་ནས་ར་གི་མ་ར་སོར་སྐོར་གཅིག་གི་གཅིག་གི་འདི་མ་ར་འཐེན་ཡ་བྱེད། མ་ར་བཙག་དུས་ངོ་ཁ་སང་ཞུ་ཡིན་པ། མ་ར་མང་ཟིག་བཙག་ཡ་ར་ཉུང་ཟིག་འཐེན། མ་ར་མང་ཟིག་བཙག་ཡ་ར་ཉུང་ཟིག་འཐེན། མ་ར་མང་ཟིག་བཙག་དེ་བྱས། དེ་ནི་ཁབ་དང་འདི་པགས་པ་ཁོ་གཉིས་ཀྱི་བར་ལ་ཁབ་ཁོ་རང་གི་ཁབ་ལུས་ཡིན་གཅིག་མིན་གཅིག་ཏོག་ཏོག་ཙམ་ལྷག་དགོས་རེད། ཁབ་ཀྱི་ཡུ་བ་ཁབ་བར་དུ་ལ་ཤུགས་ཆེན་པོ་རང་བཙག་ཉན་གི་མ་རེད། མཚམས་མཚམས་མ་ང་ཚོ་དེ་ནི་ཚོར་བ་མ་སླེབས་དུས་དེའི་ཁབ་ཀྱི་ཡུ་བ་བར་དུ་འགྲོ་གི་རེད། དེ་ཡིན་ན་ཡག་ཤོས་དེ་ད་ག་རང་འདི་བར་ལ་ཡིན་གཅིག་མིན་གཅིག་སྟོང་པ་ཏོག་ཙམ་བཞག་ལབ་གི་རེད། ཁབ་རིགས་གཅིག་ཟེར་དེ་རིང་ནི་འདི་ཁབ་ཀྱི་ཡུ་བ་དང་ཁོ་གཉིས་ཀྱི་བར་ནས་འདི་ཅི་ཡོང་གི་འདུག་ཡང་ཁབ་གཅིག་ཁ་ཤས་ཡང་འདི་ཡུ་བ་ནང་ཡར་བཅུག་བཞག་རྒྱུ་རེད་འདུག་ཡང་འདི་བར་ནས་མར་ཤི་ཡོང་ཡ་དང་དེ་ནི་འདི་ཁབ་བར་ནས་ག་ལབ་དགོས། ཁབ་ཀྱི་ཡུ་བ་དང་ཁོ་གཉིས་ཀ་བར་ཆག་འགྲོ་ཡ་ཆག་འདི་མ་རེད། དེ་ཡིན་ནའང་ཁ་འདི་ཅི་འགྲོ་གི་འདུག་དེ་ནི་བུ་གི་དེ་ཅི་བྱུང་ན་གལ་ཏེ་བུ་གི་བཏང་ཡོད་ན་ཚུར་བཏོན་ཐུབ་མ་རེད། དེ་ནི་དཔེ་ཡང་གཤག་བཅོས་བྱེད་དགོས་ཡ་ལ་སོགས་པ་གི་དེ་འདྲ་ཡོང་གི་རེད། དེ་མིན་པ་བྱས་ནས་ཡིན་གཅིག་མིན་གཅིག་དེ་བྱེད་དགོས་རེད། དེ་བྱེད་དུས་དེ་ནི་སོར་སྐོར་བྱས་ད་ག་རང་རེད། དཔེ་གལ་ཆེ་ཤོས་འདི་ནི་སྐོར་གི་སྐོར་གི་བཙག་ཡ། མ་སྐོར་ན་ག་རེ་བྱེད་གི་རེད། ཕར་བཙག་ཡོང་དུས་དཔེ་ནད་པ་ལ་ན་ཚ་དང་མ་བདེ་ཡ་བྱེད་གི་རེད། དེ་ཡིན་ན་ཡང་དེ་ནང་བཞིན་གི་ཕར་ན་ཡག་པོ་འགྲོ་གི་ཡ་མ་རེད། དེ་བཞིན་སྐོར་ཡོང་དུས་རང་བཞིན་གི་ང་ཚོ་སོར་ཡོང་དུས་མ་འགྲོ་ཤིང་ལ་ཨི་ཁུང་ཟིག་ཕིག་དགོས་ན་སོར་བཙག་གི་ཁོ་མགྱོགས་པོ་ཨི་ཁུང་ཕིག་འགྲོ་གི་ར། ཨོ་དེ་ནང་བཞིན་རེད། དེ་ནི་མ་རེད། འབུ་གི་བཙུགས་གི་བསྡད་ན་ཁོ་ཤིང་དེ་ལ་ཨི་ཁུང་ཕིག་ཐུབ་གི་མ་ར། ད་དེ་མིན་པ་ཅིག་ཕུག་གི་ལྕགས་ཟིག་བཞག་ནས་སྐོར་ར་བརྒྱབ་ནས་ར་སོར་ཡོང་དུས་ལམ་སང་ཁོ་ཨི་ཁུང་ཕིག་ཡོང་གི་ར། ཨོ་དེ་ནང་བཞིན་བྱས་ནས་ར་མ་རེད། འགྲོ་བདེ་བོ་དང་སྟབས་བདེ་བོ་ཡོང་ཡག་གི་ཡིན་པ་བྱས། དེ་ནས་ཕར་ར་བཙགས་ནས་ར་གི་དེ་སོར་སྐོར་བྱས་ཏེ་ད་ག་རང་བྱས་ནས་ང་ཚོ་ཁབ་བཙགས་ཚར་བའི་གཞུག་གུ་ཙི་གི་སྐར་མ་20་30་བར་དུ་བཞག་གི་ར། དེའི་བར་རིང་ཙི་གི་སྐར་མ་5་6་རེ་གི་མཚམས་ཡང་མིན་ན་སྐར་མ་10་རེ་གི་མཚམས་ཡང་མཚམས་མཚམས་མ་འདིར་ནི་སོར་སྐོར་བྱས་ནས་སྐོར་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁབ་བཞག་ཚར་བའི་གཞུག་གུ་དེ་ཏོག་ཙམ་སྐར་མ་ཁ་ཤས་ཀྱི་ནང་ཁབ་ཀྱི་ཚོར་བ་ད་ག་རང་བསྡད་ཀྱི་རེད། དེ་ནི་ག་ལེ་ག་ལེ་ག་ལེ་ཁབ་ཀྱི་ཚོར་བ་ཡལ་འགྲོ་གི་རེད། དེ་ནི་ད་ཅི་བེར་ཡ་དང་དེའི་རིགས་དེ་མེད་པ་ཆགས་འགྲོ་གི་རེད། ཡང་མ་འོངས་དུས་ཡང་བསྐྱར་དེར་སོར་སྐོར་བྱས་པའི་ཡང་བསྐྱར་ཁབ་ཀྱི་ནུས་པ་དེ་སྐྱེས་ནས་ར་གི་འདི་བྱེད་ཀྱི་རེད། ཡང་བསྐྱར་ཡིན་ཟེར་དེ་གི་ཡང་སེ་ཡང་སེ་དེ་སྐོར་བསྡད་ན་ཡིན་ཟེར་གི་ཕན་དགོས་ནུས་པ་ཆེ་ཡོད་རེད། དེ་བྱས་དེ་ནི་ཁབ་ཚུར་ར་འདོན་དུས་ཁབ་ཐུག་པ་ག་རེ་བྱེད་དགོས་ལབ་ན། ད་ཅི་ཞུ་ཡ་ན་ཕར་ར་བཙག་ཡ་དང་གཅིག་པ་གཅིག་རྐྱང་རེད། ཕར་ར་མང་ཟིག་མར་ར་བཙག་དུས་ཟེར་གི་མར་ར་མང་ཟིག་བཙག་ཡར་ར་ཉུང་ཟིག་འཐེན། ཡར་ར་འཐེན་དུས་ཟེར་གི་ཡར་ར་མང་ཟིག་འཐེན་མར་ར་ཉུང་ཟིག་བཙག་ཡར་ར་མང་ཟིག་འཐེན་མར་ར་ཉུང་ཟིག་བཙག་ཡར་ར་མང་ཟིག་འཐེན། མར་ར་ཉུང་ཟིག་བཙག་ཡར་ར་མང་ཟིག་འཐེན་ཡར་མར་ར་ཉུང་ཟིག་བཙག་ནས་ར་དེ་བྱས་ནས་གང་ལྟར་པགས་པ་གི་འོག་མ་སླེབས་བར་དུ་ད་ག་རང་བྱས་ནས་བཙག་དགོས་རེད། ཤར་རྒྱག་བྱས་ནས་སྐོར་གི་སྐོར་གི་ཁབ་ཐུག་ག་འཐེན་ཡོང་ཡ་དེ་འདྲ་ཡོད་མ་རེད། ཡིན་གཅིག་མིན་གཅིག་ཡར་ར་མང་ཟིག་འཐེན་མར་ར་ཉུང་ཟིག་བཙག་ནས་དེ་བྱས་ནས་འཐེན་བཙག་གཅིག་གི་གཅིག་གི་གཅིག་གི་འདི་བྱས། དེ་ནས་པགས་པ་འོག་ལ་སླེབས་ཚར་བའི་གཞུག་གུ་ག་རེ་པགས་པ་འོག་ལ་སླེབས་མ་སླེབས་ག་འདྲ་ཧ་གོ་རེད། ཁབ་ཀྱི་ཡུ་བ་བཞག་བཞག་དུས་ཁབ་ཡུ་བ་བཀུག་ཡོང་གི་རེད། ཁབ་ཡུ་ཡོང་ནས་ཉེ་རིལ་ཡོང་གི་རེད། དེ་བཞིན་དུ་པགས་པ་འོག་ལ་ཡོད་པའི་རྟགས་རེད། དེ་ནི་ལམ་སང་འདི་བྱས་ནས་འཐེན་བཞག་ན་འགྲིག་གི་ཡོད་རེད། དེ་གལ་ཆེན་པོ་རེད། ཡ། ད་འགྲིག་སོང་། དེ་ནི་ད་འདི་བྱེད་ཆོག་འདི་རང་སྦྱོང་བྱེད་ཆོག་སྐབས་གང་དེ་མཚམས་མཚམས་མ་འདི་ཅིག་གལ་ཆེ་ཤོས་དེ་ནང་ལ་ཡོད་ར། ནང་ལ་ལྷོད་ལྷོད་བྱས་ནས་བསྡད་བསྡད་དུས་ན་འདྲ་མི་གཞན་པ་ཁ་བརྡ་བྱས་བསྡད་དུས་ན་དེ་ནི་ཏོག་མང་ཟིག་བཙག་ར། དེ་ཡག་པོ་ཕན་གི་རེད། ཡ་ཡ་ཡ། ད་ཡང་དེ་ག་རང་སྦྱོང་བྱེད་ཆོག